ཤེས་རབ་འཆལ་བ་དགག་པ་ལ་རྩ་བའི་ས་བཅད་གཉིས། འཁྲུལ་པའི་ཤེས་རབ་དགག་པ་དང་མ་རུལ་བའི་ཤེས་རབ་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོར་བཤད་པའི་སྐབས། དང་པོ་ལ་གཞན་སྡེ་ཤེས་རབ་འཆལ་བ་དགག་པ། རང་སྡེ་ཤེས་རབ་འཆལ་བ་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་རང་སྡེ་ཤེས་རབ་འཆལ་བ་དགག་པ་ལ་རྩ་བའི་ས་བཅད་གསུམ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཤེས་རབ་འཆལ་བ་དགག་པ། སེམས་ཙམ་པའི་ཤེས་རབ་འཆལ་བ་དགག་པ། དེ་ནས་ཐེག་ཆེན་དང་ཐེག་དམན་གང་ཡང་མ་ཡིན་པའི་བོད་དུ་བྱུང་བའི་ཤེས་རབ་འཆལ་བ་དགག་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད། དེ་ལ་ཡང་བསྐྱར་རྩ་བའི་ས་བཅད་བཞི། བོད་དུ་ཧྭ་ཤང་གི་ལུགས་དང་འབྲེལ་བའི་ཤེས་རབ་འཆལ་བ་དགག་པ། ཧྭ་ཤང་གི་རྗེས་སུ་འཇུག་པའི་བོད་པ་འགའ་ཞིག་གིས་རྨོངས་པའི་སྒོམ་ཡིན་མཁན་གྱི་ཤེས་རབ་འཆལ་བ་དགག་པ། དེ་ནས་དེའི་མཇུག་སུ་དེ་ནས་ཡིན་རྒྱུ་སེམས་ཙམ་རྣམ་སྨིན་པའི་སྒོམ་ཡིན་ན་ཡང་ཕྱག་རྒྱ་ཆེན་པོར་འདོད་པ་དགག་པ། ས་བཅད་བཞི་པ། དེ་ནས་ཅི་ཡང་ཡིད་ལ་མི་བྱེད་པ་དེ་ཕྱག་རྒྱ་ཆེན་པོར་ཡིན་པར་འདོད་པ་དགག་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས་སུ། གལ་ཏེ་མདོ་རྒྱུད་བསྟན་བཅོས་ནས་མ་བཤད་ཀྱང་ཉམས་སུ་བླངས་པ་ལ་འགལ་བ་ཅང་ཡོད་དམ་སྙམ་ན་སྟེ། ད་གལ་ཏེ་ཟེར་ཏེ། དགག་པའི་སྣ་འདྲེན་གྱི་ཚིག་རེད། དེ་ནས་དམག་མ་བརྒྱབ་གོང་ནས་དམག་གི་སྣ་འདྲེན་དམག་མི་འགྲོ་དགོས་པ་བཞིན་དུ་དགག་པ་མ་བརྒྱབ་གོང་ནས་སྣ་འདྲེན་གྱི་ཚིག་རེད། དགག་པའི་སྣ་འདྲེན་གྱི་ཚིག་ལ་གལ་ཏེ་ཟེར་གྱི་རེད། དེ་ཁོས་ལབ་པ་རེད། གལ་ཏེ་སེམས་སྟོང་ཉིད་དུ་ངོ་སྤྲོད་པའམ། སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་བཞག་པ་དེ་ལ་ཟེར་བ་རེད། ད་ལྟའི་དེ་རྙོག་དྲ་གཙོ་བོ་དེ་སེམས་མ་བཅོས་པར་སྒོམ་པ་ལབ་ཀྱི་རེད། ཡང་ན་སེམས་སྟོང་རྐྱང་དུ་སྒོམ་པ་རེད། ཡང་ན་སེམས་སྟོང་ཉིད་དུ་ངོ་སྤྲད་ནས་སྒོམ་པ་རེད། ད་གང་ལྟར་སེམས་སྟོང་རྐྱང་དུ་ངོ་སྤྲད་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་གྱི་ཡོད་རེད། སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་གྱི་ཡོད་རེད། འདི་དེ་ཧྭ་ཤང་གི་བྱེད་སྟངས་དང་གཅིག་པ་འདྲ་པོ་རེད། ཐོས་བསམ་སྔོན་དུ་ཕྱིན་ཡོད་མ་རེད། རྒྱུ་མཚན་གང་ཡང་མེད་པར། རྒྱུ་མཚན་དམིགས་བསལ་གང་ཡང་མེད་པར། ཨ་ནི་སེམས་སྟོང་ཉིད་དུ་ངོ་སྤྲོད། དེ་འདྲའི་སེམས་སྟོང་ཉིད་ཡིན་པ་དེ་ལ་མིང་ཕྱག་རྒྱ་ཆེན་པོར་བཏགས། ཡང་ན་དེ་ནས་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་གྱི་ཡོད་རེད། འོ་ད་འདི་ཤེས་པར་བ་བྱས་ཙང་འདི་གལ་ཏེ་སེམས་སྟོང་ཉིད་དུ་ངོ་སྤྲད་པའམ། སེམས་སྟོང་རྐྱང་དུ་བསྒོམ་པའམ། སེམས་མ་བཅོས། ད་དེ་འདྲ་བྱས་ནས་སེམས་སྟོང་ཉིད་དུ་ངོ་སྤྲད་པའམ། ཡང་ན་སེམས་སྟོང་རྐྱང་ཡིན་པའམ། ཡང་ན་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོ་ཞེས་བཏགས་ནས་བསྒོམ་བཞག་པ་དེ་ཟེར་བ་རེད། ཨ་ནི་ཁྱེད་རང་གིས་ལབ་པ་ནང་བཞིན་མདོ་ནས་ཡང་མ་གསུངས། རྒྱུད་ནས་ཀྱང་མ་གསུངས། ཨ་ནི་རྗེས་འཇུག་མཁས་པས་བརྩམས་པའི་བསྟན་བཅོས་ནས་ཀྱང་མ་བཤད་དེ་མ་གསུངས་པ་ཡིན་ན་ཡང་། དེ་འདྲའི་ཕྱག་ཆེན་སེམས་མ་བཅོས་པར་བསྒོམ་པ་ལྟ་བུ་ཅིག་ཉམས་སུ་བླངས་པ། ཨ་ནི་ཉམས་ལེན་བྱེད་བཞག་པ་ཡིན་ན་འགལ་བ་ཅང་སྟེ་སྐྱོན་གང་ཡོད་རེད་པས་ཟེར་དྲིས་བྱུང་ན་ཟེར་བ་རེད། ད་དེ་ལབ་ཡས་དེ་ག་ལ་དགོས་རེད། ཁོ་གིས་ཁོས་ཟེར་གྱི་ཡོད་རེད། སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་བཞག་པ། ཡང་ན་སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་བཞག་པ། དེ་འདྲ་དེ་མདོ་ནས་ཡང་མ་གསུངས། རྒྱུད་ནས་ཀྱང་མ་གསུངས། བསྟན་བཅོས་ནང་ཡང་མ་གསུངས་ན་ཡང་། ཨ་ནི་དེ་འདྲ་ཅིག་བསྒོམ་བཞག་པ་ལ་སྐྱོན་གང་ཡོད་རེད་པས་དྲིས་པ་རེད། དེ་ནས་ཕར་ལན་སྤྲད་པ། ཆོས་རྗེ་ས་པཎ་གྱིས་འདི་མདོ་རྒྱུད་དང་འགལ་ཞིང་རིགས་པས་མི་འཐད་པར་མངོན་ཏེ་ཟེར། འདི་ཟེར་དུས་སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་པ་བསྒོམ་པ། ཡང་ན་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པ་འདི་མདོ་རྒྱུད་དང་འགལ་ཞིང་ཟེར་ན་སྒྲུབ་བྱེད་མདོ་དང་རྒྱུད་ཀྱི་ལུང་མི་འདུག་ཟེར་བ་རེད། རིགས་པས་མི་འཐད་པར་མངོན་ཏེ། ཨ་ནི་སྒྲུབ་བྱེད་དངོས་ཐོབ་ཀྱི་རིགས་པ་ཡང་མི་འདུག་ཟེར་བ་རེད། བྱས་ཙང་ལུང་དང་རིགས་པ་གཉིས་ཀ་མེད་མཁན་ཅིག་དེ་འདྲའི་སྒོམ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་རེད་ཟེར་བ་རེད། ད་དེ་འདྲའི་སྒོམ་དེ་ དེ་ནི་རྨོངས་པ། རྨོངས་པའི་སྒོམ་རེད་ཟེར། རྨོངས་པའི་སྒོམ། རྨོངས་པའི་སྒོམ་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་པའི་སྒོམ་ཅིག་དང་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ནི་ཟེར། ད་དེའི་རྒྱུ་མཚན་ནི་ཟེར་དུས་ད་ལྟ་བཤད་མ་ཐག་པ་དེ། སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པ། སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པ་དེ། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རྩ་ནས་མ་ཡིན་པ། རྨོངས་པ་དེ་ནི་དུད་འགྲོ་ལ་སོགས་པ་རྣམས་ཐོབ་པའི་རྒྱུར་གྱུར་པའི་སྒོམ་ཡིན་པ། ཡང་སྒོམ་ཡིན་པ་དེའི་རྒྱུ་མཚན་བཤད་ན་ཟེར་བ་རེད། གོལ་ས་གསུམ་སྐྱེ་བའི། གོལ་ས་གསུམ་གྱི་ལྷར་སྐྱེ་བས་ཏེ། ནམ་རྒྱུན་ད་དེ་རིང་ག་སོ་རེད། ཏིང་ངེ་འཛིན་སྒོམ་ཡོང་དུས་ག་ལ། དེ་ནས་ཏིང་ངེ་འཛིན་དེ་སེམས་ཆུང་ཆུང་ཅིག་རེད། སེམས་ཆུང་ཆུང་ཅིག་མཉམ་དུ་ཡང་སེམས་གཞན་དག་ཚོར་བ་བདེ་བ་ཡིན་མཁན་ཅིག་སྐྱེ་ཡོང་གི་རེད། དེ་ལ་བདེ་བ་ཟེར་གི་རེད་བ། ཨ་ནི་ཏིང་ངེ་འཛིན་གྱི་དམིགས་པ་དེ་གསལ་པོ་ཞེ་པོ་ཅིག་མཐོང་ཡོང་གི་རེད། དེ་ལ་གསལ་བ་ཟེར་གི་རེད། ཏིང་ངེ་འཛིན་ཁོ་རང་རྣམ་རྟོག་གང་ཡང་མེད་པ་ཅིག་སྐྱེ་ཡོང་གི་རེད། དེ་ལ་མི་རྟོག་པ་ཟེར་གི་རེད། ད་དེ་འདྲས་ཅིག་དེ་འདྲས་གསུམ་ལ་ཞེན་ཆགས་བྱས་སོང་ན། ཨ་ནི་གཟུགས་ཁམས་དང་གཟུགས་མེད་དང་འདོད་ཁམས་ཀྱི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་དེ་ལས་ཀྱང་ད་ལྟའི་ཁྱོད་རང་གིས་སྒོམ་བཞག་པ་གི་ཏིང་ངེ་འཛིན་གྱི་འབྲས་བུ་དེ་སྡུག་པ་ཡོང་གི་རེད་ཟེར་བ། སྡུག་པ་ག་འདྲ་ཡོང་གི་རེད་ཟེར་ན། ཁྱོད་རང་གིས་སྒོམ་ཡས་དེ་ནི་རྨོངས་པའི་སྒོམ་རེད། རྨོངས་པ་དུད་འགྲོ་ལ་སོགས་པ་སྐྱེ་བའི་རྒྱུར་གྱུར་པའི་སྒོམ་རེད། སྒོམ་རེད་དེ་སྡུག་གི་རེད་བ་ཟེར་བ་རེད། གལ་སྲིད་ཨ་ནི་ཁྱེད་རང་གིས་སྒོམ་དེ་བསྒོམས་པའི་འབྲས་བུ་མི་ཁོམ་པའི་ལྷར་སྐྱེས་པ། མི་ཁོམ་པའི་ལྷ་ཟེར་ན་ལྷ་ཚེ་རིང་པོ་རེད། ལྷ་ཚེ་རིང་པོ་ལ་སོགས་ཨ་ནི་མི་ཁོམ་པ་བརྒྱད་དུ་སྐྱེ་གི་རེད། སྐྱེས་སོང་ན་གོལ་ས་ཆེ་ཟེར་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་ལམ་ནོར་ཕྱིན་ཚར་བ་རེད་ཟེར་བ་རེད། དཔེར་ན། འདོད་ཁམས་ཀྱི་ལྷར་སྐྱེས་པ། གཟུགས་ཁམས་ཀྱི་ལྷར་སྐྱེས་པ། གཟུགས་མེད་ཀྱི་ལྷར་སྐྱེས་པ་སྐྱེས་སོང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་དེ། དེ་ལས་ཀྱང་མི་ཁོམ་པ་བརྒྱད་དུ་སྐྱེས་སོང་ན་སངས་རྒྱས་ཀྱི་ལམ་གོ་འཕང་ཐོབ་པ་ལ་དེ་ལས་ཀྱང་ཞེ་པོ་ཅིག་དུས་ཚོད་ཡུན་རིང་པོ་འགོར་མཁན་གྱི་ལམ་ནོར་ཆེན་པོ་རེད་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས་ག་ལ་ཡག་པོ་གང་ཡང་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། འདི་རེད་བ། འདི་མདོ་རྒྱུད་དང་འགལ་ཞིང་རིགས་པས་མི་འཐད་པར་མངོན་ཏེ་ཟེར་ཏེ་དོན་དག་འདྲ་བོ་དེ་འདི་རེད། ཁྱེད་རང་གིས་ད་ལྟ་དེ་ནས་སྒོམ་བཞིན་པའི་ཕྱག་རྒྱ་ཆེན་པོའི་སྒོམ་ཟེར་མཁན་དེ་ཡིན་རྒྱུ། སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོ་བཏགས་ནས་སྒོམ་བཞག་པ་དེ་རེད་འདུག་ཡང་ན་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོ་བཏགས་ནས་སྒོམ་བཞག་པ་རེད་འདུག་ད་འདི་དེ་ནས་ཁྱོད་རང་གིས་རྫུན་མ་བཟོས་བཞག་རྒྱུ་ཞིག་རེད་འདུག་ཟེར་བ་རེད། རྫུན་མ་བཞག་རྒྱུ་ཡིན་པའི་ག་རེ་རེད་ཟེར་དུས། མདོ་རྒྱུད་དང་འགལ་ཞིང་ཟེར་ན། ཁོ་ལ་ཁུངས་མདོ་གི་ཁུངས་ངོས་མི་འདུག་རྒྱུད་ཀྱི་ཁུངས་ངོས་མི་འདུག་ཨ་ནི་མདོ་རྒྱུད་ཀྱི་ལུང་གི་རྒྱབ་སྐྱོར་གང་ཡང་མི་འདུག་ཟེར་བ་རེད། གཅིག་བྱས། རིགས་པས་མི་འཐད་པར་མངོན་ཟེར། དེའི་སྟེང་དུ་ཨ་ནི་རྒྱུ་མཚན་ཡང་དག་རྩ་ནས་ཡོད་མཁན་ཅིག་རེད་མི་འདུག་ཟེར་བ་རེད། སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཡིན་པ་ལ་རྒྱུ་མཚན་ཡང་དག་སྒྲུབ་བྱེད་ཀྱི་རིགས་པ་རྩ་ནས་མི་འདུག་ཟེར་བ་རེད། ད་ཡིན་དུས་ཁྱེད་རང་གིས་སྒོམ་དེ་སྒོམ་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་རེད། ཁྱོད་རང་གི་སྒོམ་དེ་རྨོངས་པའི་སྒོམ་རེད། རྨོངས་པའི་སྒོམ་ཟེར་ན་འབྲས་བུ་རྨོངས་པ། དེ་ནས་དུད་འགྲོ་ལ་སོགས་པ་མི་ཁོམ་པ་བརྒྱད་ཐོབ་པའི་རྒྱུར་གྱུར་པའི་སྒོམ་ཡིན་དུས་རྨོངས་པའི་སྒོམ་རེད་ཟེར་བ་རེད། རྨོངས་པའི་སྒོམ་རེད། ད་རྨོངས་པའི་སྒོམ་ཡིན་པའི་རྒྱུ་མཚན་ངས་བཤད་ཀྱི་ཡིན་ཟེར་བ་རེད། གོལ་ས་གསུམ་གྱི་ལྷར་སྐྱེ་བའི་སྟེ། བདེ་བ་གསལ་བ་མི་རྟོག་པ་ལ་ཞེན་སོང་ན། ཨ་ནི་གཟུགས་ཁམས་ཀྱི་ལྷ། གཟུགས་མེད་ཀྱི་ལྷ། ཨ་ནི་འདོད་ཁམས་ཀྱི་ལྷ་ལ་སྐྱེ་གི་རེད་ཞེས་པ་རེད། ཁ་སང་བཤད་སོང་བ་ད་འདི་དེ། བདེ་བ་ལ་ཞེན་སོང་ན་འདོད་ཁམས་ཀྱི་ལྷ་ལ་སྐྱེ། གསལ་བ་ལ་ཞེན་སོང་ན་གཟུགས་ཁམས་ཀྱི་ལྷ་ལ་སྐྱེ། མི་རྟོག་པ་ལ་ཞེན་སོང་ན་གཟུགས་མེད་ཀྱི་ལྷ་ལ་སྐྱེ་གི་རེད་ཟེར་གི་རེད། ད་དེ་གཟུགས་ཁམས་གཟུགས་མེད་འདོད་ཁམས་ཟེར་དེ་འོག་ལ་ཡོང་གི་འདུག་དེ་བཞག་བྱས་ན། ཨ་ནི་དེ་སྐྱེ་གི་རེད། ད་གཟུགས་ཁམས་ཀྱི་ད་འདོད་ཁམས་ཀྱི་ལྷ་ལ་སྐྱེས་ན་ཡང་ཚེ་རིང་པོ་ཞེ་པོ་རེད་དེ་བ་རེད། དེ་ནི་དང་པོ་འདོད་ཁམས་ཀྱི་ལྷ་ལས་ཀྱང་ཞེ་དྲག་གི་དེ་ནི་གཟུགས་ཁམས་ཀྱི་ལྷ་ཚེ་རིང་གི་རེད། གཟུགས་ཁམས་ཀྱི་ལྷ་ལས་ཀྱང་ཞེ་དྲག་གི་དེ་ནི་གཟུགས་མེད་ཀྱི་ལྷ་ཚེ་རིང་པ་ཡིན་དུས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་འགོར་གི་ཡོད་རེད། ཨ་ནི་ལམ་ནོར་འགྲོ་བ་རེད། དེ་ལས་ཀྱང་ད་ལྟའི་ཁྱེད་རང་གིས་སྒོམ་དེ་སྒོམ་བཞག་པ་ཡིན་ན། ཨ་ནི་འབྲས་བུ་དེ་མི་ཁོམ་པའི་ལྷར་སྟེ། ཨ་ནི་ལྷ་ཚེ་རིང་པོ་ལ་སོགས་མི་ཁོམ་པའི་གནས་སུ་སྐྱེ་འགྲོ་གི་རེད། དེ་འདྲའི་མི་ཁོམ་པའི་གནས་སུ་སྐྱེ་སོང་ན། གོལ་ས་ཆེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ གཟུགས་ཁམས་གཟུགས་མེད་འདོད་ཁམས་ཀྱི་ལྷར་སྐྱེས་པ་ལས་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་གི་དུས་ཚོད་འགོར་མཁན་གྱི་ལམ་ནོར་སྡུག་ཅག་ཞེ་པོ་ཅིག་རེད་ཟེར་བ་རེད། ད་ཡིན་དུས་ཁྱོད་རང་གི་སྒོམ་དེ་ཡག་གི་མ་རེད། རྨོངས་པའི་སྒོམ་རེད་ཟེར་བ་རེད། རྨོངས་པའི་སྒོམ། མ་རྨོངས་པའི་སྒོམ་དེ་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་སྲིད་པ་དེ་ཁྱོད་རང་གི་རྨོངས་པའི་སྒོམ་ཡིན་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ནས་ཨ་ནི་འབྲས་བུ་སྡུག་ཅག་འདི་འདྲས་འགྲོ་གི་རེད་ཟེར་བ་རེད། དེ་ནས་མི་ཁོམ་པའི་གནས་ལ་སྐྱེས་སོང་ན་ནམ་རྒྱུན་ང་ཚོ་དེ་ནས་སངས་རྒྱས་གོ་འཕང་ཐོབ་ལ་དཀའ་ལས་ཁག་པོ་དུས་ཚོད་འགོར་གྱི་ཡོད་པའི་སྨོན་ལམ་ལ་བཏབ་ཀྱི་ཡོད་རེད་ཟེར། ནམ་རྒྱུན་ང་རང་ཚོ་གི་དེ་ནས་མི་ཁོམ་པའི་གནས་བརྒྱད་གང་ཡང་རུང་བ་གཅིག་ཏུ་ནམ་ཡང་སྐྱེ་བར་མ་གྱུར་ཅིག་ཅེས་སྨོན་ལམ་བཏབ་དགོས་རེད། སྨོན་ལམ་དེ་ཡང་མདོ་ན་ཡང་ཡོད་རེད། རྒྱུད་ནང་ལ་ཡོད་རེད། མདོ་དང་རྒྱུད་ཀུན་ལས་སྨོན་ལམ་དེ་འདྲ་བཏབ་དགོས་རྒྱུ་མཚན་རྩ་བ་འདྲ་བོ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གོལ་ས་ཆེན་པོ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ལམ་ནོར་ཆེན་པོ། སངས་རྒྱས་གོ་འཕང་ཐོབ་པ་ལ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་སྨོན་ལམ་དེ་ཚོ་བཏབ་བཞག་པ་རེད་ཟེར་བ་རེད། དེ་རེད། ད་དེ་ནས་རྨོངས་པའི་སྒོམ་ཡོད་ན་འབྲས་བུ་རྨོངས་པ། ད་རྒྱུ་ཁོ་རང་རྨོངས་པའི་སྒོམ་ཡིན་ན་འབྲས་བུ་རྨོངས་པ། འབྲས་བུ་རྨོངས་པ་ཐོབ་པའི་སྒྲུབ་བྱེད་ཀྱང་ཡང་། དེ་ནས་ཡེ་ཤེས་སྒྲུབ་པ་ལ་གསུངས་འདུག་སོ། ཡེ་ཤེས་སྒྲུབ་པ་ལས། རྨོངས་པས་བསྒོམས་པ་གང་ཡིན་པ། རྨོངས་པས་རྨོངས་པ་ཐོབ་པར་འགྱུར་ཟེར་ན། རྨོངས་པས་མངལ་ནས་སྐྱོང་ནས། རྨོངས་པས་བསྒོམས་པ་གང་ཡིན་པ། རྨོངས་པ་ཐོབ་པར་འགྱུར་ཟེར་ནས། རྨོངས་པས་ད་མི་བླུན་པོ་གཅིག་གིས་ཟེར་བ་རེད། དེ་ནི་རྨོངས་པས་ཟེར་ནས་ད་དེ་རེད་ག་སོ་རེད། སྒོམ་སྟངས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ། སྒོམ་སྟངས་ཡག་པོ་མི་ཤེས་མཁན་གྱི་མི་བླུན་པོ་གཅིག་གིས། རྨོངས་པ་དུད་འགྲོ་ལ་སོགས་པར་སྐྱེ་བའི་རྒྱུ། རྨོངས་པའི་སྒོམ་དེ་སྒོམ་བཞག་པ་ཡིན་ན། དེ་ལ་བརྟེན་ནས་འབྲས་བུ་རྨོངས་པ་སྟེ་དུད་འགྲོ་ལ་སོགས་པ་མི་ཁོམ་པའི་གནས་བརྒྱད་ཐོབ་སྟེ་སྐྱེ་བར་འགྱུར་ཞེས་གསུངས་འདུག་ཟེར། ཞེས་པའི་ལུང་དེ་ག་རེ་བསྟན་དགོས་རེད་ཟེར་ན། བློ་མ་བཅོས་པའི་ངང་ལ་འཇོག་པ་སྟེ། སེམས་མ་བཅོས་པར་མཉམ་པར་བཞག་སྟངས་ཅིག་ཡོད་རེད། རིགས་ཡོད་རེད། དེ་ལ་མ་ནོར་བ་དང་ནོར་བ་གཉིས་ཀ་ཡོང་གི་རེད། དེའི་ནང་ནས་ཡང་དེ་ནས་འགའ་ཞིག་ཟེར་ན། ཁྱེད་རང་གིས་ད་ལྟ་ལབ་པའི་གི་སེམས་མ་བཅོས་པར་སྒོམ་ཟེར་བ་འདི། དེ་ནས་སེམས་མ་བཅོས་པར་སྒོམ་པ་ཡག་ག་དེ་མ་རེད། སྡུག་ག་དེ་རེད་ཟེར་བ་རེད། དེ་ཡིན་དུས་ཁྱེད་རང་གིས་འགའ་ཞིག་དེ་ཁྱེད་རང་གིས་སེམས་མ་བཅོས་པར་སྒོམ་པ་ཟེར་མཁན་འདི་དེ་ནས་དེ་རེད། དེ་ནས་འབྲས་བུ་རྨོངས་པ་དུད་འགྲོ་ལ་སོགས་པ་བརྒྱད་སྒྲུབ་པའི་རྒྱུ་ཡིན་མཁན་གྱི་སྒོམ་ཡིན་དུས་གང་ལ་རྨོངས་པའི་སྒོམ་རེད། རྨོངས་པའི་སྒོམ་ཡིན་ཙ་ན་འབྲས་བུ་སྡུག་པ་ཅིག་མི་ཁོམ་པ་བརྒྱད་ལ་སོགས་ཡོང་གི་ཡོད་པར་ཨ་ནི་མདོ་དང་རྒྱུད་ཐམས་ཅད་ལས་བཤད་འདུག་ཟེར། མདོ་དང་རྒྱུད་ཐམས་ཅད་ལ་གསུངས་བཞག་ཟེར་བ་རེད། ད་ཡང་ན་འདི་རྨོངས་པས་བསྒོམས་པ་གང་ཡིན་པ། རྨོངས་པས་རྨོངས་པ་ཐོབ་པར་འགྱུར་ཟེར་དུས་རྨོངས་པས་ཟེར་ངེས་ལ་ཀྱང་རྨོངས་པས་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ། སྒོམ་སྟངས། རྒྱུ་སྒོམ་སྟངས། དེ་ནི་ག་འདྲ་ཡིན་མིན་མི་ཤེས་མཁན་མི་བླུན་པོ་གཅིག་གིས། རྨོངས་པས་ཏེ། འབྲས་བུ་རྨོངས་པ་དུད་འགྲོ་ལ་སོགས་པ་སྒྲུབ་པའི་རྒྱུ། རྒྱུ། དེ་ནས་རྨོངས་པའི་སྒོམ་བཞག་པ་ཡིན་ན། འབྲས་བུ་རྨོངས་པ་སྟེ་དུད་འགྲོ་ལ་སོགས་པ་རྣམས་ཐོབ་པ་སྟེ་སྐྱེ་བར་གྱུར་པ་ཡིན་ཞེས་གསུངས་འདུག་ཟེར་བ་རེད། ཞེས་པའི་སྐབས་སུ་སེམས་མ་བཅོས་པའི་སྒོམ་སྟངས་དེ་ལ་རིགས་ཁ་ཤས་བཤད་ཀྱི་ཡོད་རེད། འདི་གི་དངོས་ཤུགས་གཉིས་ཀྱི་དང་རྨོངས་པས་བསྒོམས་པ་གང་ཡིན་པ། རྨོངས་པས་རྨོངས་པ་ཐོབ་པར་འགྱུར་ཟེར་བའི་དངོས་ཤུགས་གཉིས་ཀྱི་སྐབས་སུ། སེམས་མ་བཅོས་པར་བཞག་པ་དེ་ལ་ཡག་སྡུག་གཉིས་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་ནང་ནས་ད་ཅི་བློ་མ་བཅོས་པར་ཞེས་པའི་གཞུང་འདི་ཡིས་དངོས་ཤུགས་གཉིས་ཀྱི་སྒོ་ནས་བློ་མ་བཅོས་པར་བློ་མ་བཅོས་པའི་ངང་ལས་འཇོག་པ་སྟེ་འཇོག་པའི་ཚུལ་ཏེ། བློ་མ་བཅོས་པའི་སྒོམ་པའི་སྒོམ་སྟངས་དེ་ལ་ཡག་སྡུག་རིགས་མ་འདྲ་བ་གཉིས་བཤད་ཀྱི་ཡོད་རེད་ཟེར་བ་རེད། ད་དེའི་ནང་ནས་འགའ་ཞིག་དེ་ད་ལྟ་ཁྱོད་རང་གིས་བཤད་འདི། དེ་ནས་རྨོངས་པ་དུད་འགྲོ་ལ་སོགས་པ་སྒྲུབ་པའི་རྒྱུ་རྨོངས་པའི་སྒོམ་ཟེར་མཁན་དེ་རེད་ཟེར་བ་རེད། ད་རྨོངས་པའི་སྒོམ་ཡིན་ན་དེ་ལ་དེ་ནས་འབྲས་བུ་ལྷ་ཚེ་རིང་པོ་ལ་སོགས་མི་ཁོམ་པ་བརྒྱད་ནང་འགྲོ་རྒྱུ་ཡིན་པར་ཐག་བཅད་པ་ཅིག་མདོ་དང་རྒྱུད་ནང་ལ་བཤད་པའི་ཕྱིར་གསུངས་འདུག་ཟེར་བ་རེད། ད་དེ་ཚིག་ཁོ་རང་གོ་བ་འདྲ་བོ་བྱས་ན་འདི་ཟེར་གྱི་ཡོད་རེད། ད་ལྟ་ཡེ་ཤེས་སྒྲུབ་པའི་ལུང་དེ་དངོས་ཤུགས་གཉིས་ཀྱི་སྒོ་ནས་སེམས་མ་བཅོས་པར་བཞག་པའི་སྒོམ་དེ་ལ་ཡག་སྡུག་གཉིས་བཤད་ཡོད་རེད། དེའི་ནང་ནས་སྡུག་པ་དེ་ཁྱོད་རང་གི་ད་ལྟ་སྒོམ་ཡའི་སྒོམ་དེ་རེད་ཟེར་བ་རེད། ད་ཁྱེད་རང་གི་སྒོམ་ཡས་སྒོམ་དེ་རྨོངས་པའི་སྒོམ་རེད། རྨོངས་པའི་སྒོམ་ཡིན་ན་འབྲས་བུ་རྨོངས་པ་དུད་འགྲོ་ལ་སོགས་པ་བརྒྱད་ཡོང་རྒྱུ་ཐག་ཆོད་པ་རེད། དེ་འདྲ་ཡིན་པ་ཡང་ཨ་ནི་མདོ་དང་རྒྱུད་ཚང་མ་ལ་གསུངས་འདུག་ཟེར་བའི་དོན་རེད། གཅིག་བྱས། གཉིས་ལྷག་པར་དུ་ཁྱོད་རང་གིས་ད་ལྟ་སེམས་མ་བཅོས་པར་བསྒོམ་པ་ཕྱག་རྒྱ་ཆེན་པོ་ཡིན་ཟེར་བ་དང་། སེམས་སྟོང་རྐྱང་དུ། སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་བཞག་པ་འདི་ཡག་ག་རེད་མི་འདུག་རྒྱ་ནག་མཁན་པོའི་དཀར་པོ་སྤྱི་ལྡོག་ཟེར་མཁན་དང་ཁྱད་པར་ཅུང་ཟད་མེད་པའི་ཕྱིར་ཟེར་ན་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། ཁྱོད་རང་གིས་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་པ་དེ་དང་བཏགས་ནས་བསྒོམ་པ་དང་། རྒྱ་ནག་དགེ་སློང་གིས་དཀར་པོ་སྤྱི་ལྡོག་ཟེར་བ་གཉིས་ནི་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། ད་མདོར་ན་འདི་གི་ངག་དོན་རུ་བསྡུས་བསྡུས་བྱས་པ་ཡིན་ན་རྟགས་ཆོས་དོན་གསུམ་ཐོག་འགྲིག་ཤེས་ན་ཏག་ཏག་བྱས་ས་རེད། ཡེ་ཤེས་སྒྲུབ་པའི་ལུང་དེ་རྟགས་སྒྲུབ་ལ་བཞག་ནས་ཨ་ནི་ཆོས་ཅན་གཅིག་དགོས་རེད་བ། དེ་ནས་གོལ་ས་གསུམ་དང་ཤོར་ས་བཞི་སྤངས་པའི་སྒོ་ནས་སྟོང་རྐྱང་དུ་བསྒོམ་པ་ཆོས་ཅན། ཆོས་ཅན་ལ་བཞག་དེ་ནས་ཐེག་པ་ཆེན་པོའི་ལམ་ད་ཕར། ལམ་ཐེག་པ་ཆེན་པོའི་ལམ་མ་ཡིན་པར། རྨོངས་པ་དུད་འགྲོ་ལ་སོགས་པ་སྒྲུབ་པའི་རྒྱུ་རྨོངས་པའི་སྒོམ་ཡིན་ཏེ། སྒྲུབ་ཆོས་ལ་བཞག་རྟགས། དེ་ནས་དེ་ལྟ་བུའི་སྟོང་རྐྱང་བསྒོམ་པ་དེ་ལ་བརྟེན་ནས། དེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ལྷ་ལ་སྐྱེ་བ་ལས་ཀྱང་སྡུག་པ། དེ་ནས་དུད་འགྲོ་ལ་སོགས་པ་མི་ཁོམ་པ་གནས་བརྒྱད་དུ་ལྷུང་བའི་སྒོ་ནས་སངས་རྒྱས་གོ་འཕང་ཐོབ་པ་ལ་ཤིན་ཏུ་ཐག་རིང་པོར་སོང་བ་དེ་ཡིན་པའི་ཕྱིར། རྟགས་གྲུབ་སྟེ། ཡེ་ཤེས་སྒྲུབ་པ་ལས་རྨོངས་པའི་སྒྲུབ་པ་གང་ཡིན་པ་རྨོངས་པས་རྨོངས་པ་ཐོབ་པར་འགྱུར་ཟེར། ཨ་འདུག་སེ་འགྲོ་ཡ་རེད། ངག་དོན་འདྲ་པོ་དེ། དེ་བྱས་པ་ཡིན་ན་འདི་ཚིག་དེ་ཏག་ཏག་ཏུ་འགྲོ་ས་རེད། ཡང་བསྐྱར་ཞུས་ན་རེད་བ། འདི་ཆོས་ཅན་བྱས་སྒྲུབ་ཆོས་བྱས་རྟགས་བྱས། དང་པོ་ཆོས་ཅན་ག་འདྲ་བཞག་ཟེར་དུས། ཨ་ནི་གོང་དུ་དེ་ནི་བདེ་བ་ལ་གོལ་བ་ལ་སོགས་པའི་གོལ་ས་གསུམ་སྤངས། དེ་ནས་གཤིས་ལ་ཤོར་བ་ལ་སོགས་པ་ཤོར་ས་བཞི་སྤངས་པའི་སྒོ་ནས། དེ་ནས་སེམས་མ་བཅོས་པར། མ་བཅོས་པ་ལ་མིང་ཕྱག་ཆེན་དུ་བཏགས་ནས་བསྒོམ་པ་དེ་ཆོས་ཅན་ཟེར་བ་རེད། ཡང་ན་སེམས་སྟོང་རྐྱང་ལ་མིང་ཕྱག་ཆེན་དུ་བཏགས་ནས་བསྒོམ་པ་དེ་ཆོས་ཅན་ཟེར། ཆོས་ཅན་བཞག་དེ་ནས་ད་སྒྲུབ་ཆོས་དགོས་རེད་བ། དེ་འདྲ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་རྩ་ནས་མ་ཡིན་པ། རྨོངས་པ། དུད་འགྲོ་ལ་སོགས་མི་ཁོམ་བརྒྱད་ཐོབ་པའི་རྒྱུར་གྱུར་པའི་རྨོངས་པའི་སྒོམ་ཡིན་ཏེ་ཟེར་དགོས་རེད། དེ་ནས་རྟགས། དེ་ལྟ་བུའི་སྟོང་རྐྱང་བསྒོམ་པ་དེ་ལ་བརྟེན་ནས། འདོད་ཁམས་ཀྱི་ལྷར་སྐྱེས་པ་དང་གཟུགས་ཁམས་ཀྱི་ལྷར་སྐྱེས་པ་དང་གཟུགས་མེད་ཀྱི་ལྷར་སྐྱེས་པ་ལས་ཀྱང་ཞེ་དྲག་གི་སྡུག་པ། ཨ་ནི་དུད་འགྲོ་ལ་སོགས་པ་ངན་དུད་འགྲོ་ལ་སོགས་པ་མི་ཁོམ་པའི་གནས་བརྒྱད་དུ་སྐྱེ་བ་ལེན་པའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཤིན་ཏུ་ཐག་རིང་པོ་ཆགས་སོང་བ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། ཡེ་ཤེས་སྒྲུབ་པ་ལས་རྨོངས་པའི་སྒོམ་པ་གང་ཡིན་པ་རྨོངས་པས་རྨོངས་པ་ཐོབ་པར་འགྱུར་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདི་རེད། དོན་དག་འདི་རེད། ད་འདི་བར་དུ་མང་པོ་ཅིག་གསུངས་སོང་སྟེ། ཡེ་ཤེས་སྒྲུབ་པ་དེ་རྟགས་སྒྲུབ་རེད། གོང་དུ་འདི་ཟེར་དགོས་རེད། ཁྱེད་རང་གི་སྒོམ་དེ་རྨོངས་པའི་སྒོམ་རེད་ཤག་ཟེར་བ་རེད། རྨོངས་པའི་སྒོམ་དེ་བསྒོམས་ན་དེ་ནི་འབྲས་བུ་ལྷ་ཚེ་རིང་པོ་ལ་སོགས་པ་མི་ཁོམ་པ་བརྒྱད་དུ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། མི་ཁོམ་པ་བརྒྱད་དུ་སྐྱེ་བ་ལེན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་གི་ལམ་ནོར་ཆགས་སོང་བ་རེད། ཁྱེད་རང་གིས་དེ་ནས་བདེ་གསལ་མི་རྟོག་པ་གསུམ་ལ་གོལ་ན་ལྷ་ལ་སྐྱེ་འགྲོ་གི་རེད། ཧ་ལས་ལས་བྱེད་དགོས་རེད། དེ་ལས་ཀྱང་ལྡབ་ལོག་དེ་སྡུག་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་སྒྲུབ་དེ་རྟགས་སྒྲུབ་དེ་ཨ་ནི་ཡེ་ཤེས་སྒྲུབ་པའི་ལུང་དུ་དྲངས་པ་རེད། དེ་ཡང་དེ་རེད། ད་སྐྱོན་གཅིག་འདི་རེད། རྨོངས་པའི་སྒོམ་ཟེར་ཏེ། ཁྱོད་རང་གི་སྒོམ་དེ་ཡག་ག་རེད་མི་འདུག་རྒྱུ་མཚན་ག་རེ་ཟེར། ཧ་ཤང་དང་གཅིག་པ་གཅིག་རྐྱང་རེད་ཤག་དེ་ནི་སྒོམ་དེ་ནི་རྨོངས་པའི་སྒོམ་ཡིན་དུས་འབྲས་བུ་དེ་ནི་ལྷ་ཚེ་རིང་པོ་ལ་སོགས་པ་མི་ཁོམ་པ་བརྒྱད་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། དེ་མི་ཁོམ་པ་བརྒྱད་ཟེར་ཏེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། དེ་ནི་ལྷ་ཚེ་རིང་པོ་བྱས་བཞི་བྱས། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་ལེན་པ། དེ་ནས་དབང་པོ་མ་ཚང་བར་སྐྱེ་བ་ལེན་པ། དེ་ནས་ལོག་ལྟ་ཅན་དུ་སྐྱེ་བ་ལེན་པ། སངས་རྒྱས་འཇིག་རྟེན་ཁམས་དུ་མ་བྱོན་པའི་སྐབས་སུ་སྐྱེ་བ་ལེན་པ། འདི་བརྒྱད་ལ་སྐྱེ་ལེན་ན། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་གི་ཐག་རིང་པོ་ཆགས་འགྲོ་གི་ཡོད་རེད། ལམ་ནོར་ཞེ་པོ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་རེད་ཟེར་བ་རེད། ད་དེ་ནི་ད་ད་ལྟ་འདིར་དོན་དག་འདི་བར་དུ་འདི་རེད། ཡིག་ཕྲེང་གསུམ་ནས་བཤད་པའི་སྙིང་དོན་འདྲ་པོ་དེ། ཁྱོད་རང་སྒོམ་བྱེད་རོགས་པ་ག་སོ་རེད། སེམས་སྟོང་རྐྱང་ལ། སེམས་སྟོང་རྐྱང་ཟེར་ན་སེམས་སྟོང་པ་ཉིད་ཡིན་པ་ལ་ཟེར་བ་རེད། སེམས་སྟོང་པ་ཉིད་སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་བཞག་པ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཅིག་དང་རེད་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཅིག་དང་རེད་མི་འདུག་འདི་རྨོངས་པའི་སྒོམ་རེད་ཤག་ཟེར་བ་རེད། རྨོངས་པའི་སྒོམ་ཡིན་ན་དེ་ནི་འབྲས་བུ་རྨོངས་པ་ལྷ་ཚེ་རིང་པོ། དེ་ནི་དུད་འགྲོ་ལ་སོགས་པ་ངན་སོང་ལ་སོགས་སུ་སྐྱེ་རྒྱུ་ཐག་ཆོད་སོང་བ་རེད་ཟེར་བ། འདི་སྐྱེ་གི་ཡོད། རྨོངས་པའི་སྒོམ་ཡིན་ན་འབྲས་བུ་རྨོངས་པ་ཐོབ་པའི་སྒྲུབ་བྱེད་འདྲ་བོ་དེ་ལུང་དྲངས་ཡོང་བ་རེད། དེ་ནི་ཡེ་ཤེས་སྒྲུབ་པའི་ལུང་དྲངས་པ་ཡིན་ཟེར་བ་རེད། ད་དེ་ནས་ཡང་ད་ལྟ་དེ་སྐྱོན་བརྗོད་གཞན་དག་དེ་རེད། ཡང་འཚང་རྒྱ་བ་ལ་མི་མཁོ་བར་གནས་བརྒྱད་པས་ཀྱང་ཉན་ཐོས་དང་རང་སངས་རྒྱས་གོ་ས་ཕྱེ་སྟེ། དམྱལ་བར་འགྲོ་བ་བྱང་ཆུབ་ཀྱི་གཏན་གྱི་གེགས་བྱེད་མ་ཡིན་ཏེ། ཉན་ཐོས་དང་ནི་རང་སངས་རྒྱས་བྱང་ཆུབ་ཀྱི་ནི་གཏན་གྱི་གེགས་ཞེས་བྱ་བ་དང་ལ་སོགས་པ་སྟེ་ཟེར་བ་རེད། ཡང་འདིར་ཡང་འདིར་བ་ག་སོགས་རེད། དེ་ནས། སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པའམ། སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པ་འདིས་ཟེར་བ། ཨ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་ལམ་རྩ་ནས་མ་རེད། རྒྱུ་རྩ་ནས་མ་རེད་ཟེར་བ་རེད། ཨ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ན་ཧ་ལས་ག་རེ་ཡོད་རེད་ཟེར་ན། དེ་ནི་ཧ་ལས་ཞེ་པོ་དེ་ཧ་ལས་པོ་རེད། དེ་ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་སོང་ན་ཧ་ལས་དགོས་རེད། ལས་དགོས་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། ཨ་ནི་མི་ཁོམ་པ་བརྒྱད་ནང་དུ་སྐྱེ་བ་ལེན་པའི་རྒྱུ་ཆགས་འགྲོ་བ་དེ་ལས་ཀྱང་ནི་ཞེ་དྲག་སྡུག་གི་རེད་ཟེར་བ་རེད། ཞེ་དྲག་སྡུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཚང་རྒྱ་བ་ལ་མི་ཁོམ་པ་གནས་པས་ཀྱང་སྟེ། འཚང་རྒྱ་བ་ལ་མི་ཁོམ་པ་གནས་པས་ཀྱང་སྟེ། ཨ་ནི་མི་ཁོམ་པ་གནས་བརྒྱད་དུ་སྐྱེས་སོང་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་རྒྱུན་རིང་པོ་འགོར་གྱི་ཡོད་རེད། དེ་ལས་ཀྱང་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་གོ་ས་ཕྱེ་ཟེར་ན། དེ་ལས་ཀྱང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕལ་ཆེར་ད་ཐོབ་ཐུབ་ཡ་མེད་པ་འདྲ་བོ་ཆགས་འགྲོ། ཞེ་པོ་ཅིག་དུས་ཚོད་རིང་པོ་རེད། ཕལ་ཆེར་ཐོབ་ཐུབ་ཀྱི་མ་རེད་ལབ་ནས་འོས་པ་འདྲ་བོ་ཆགས་འགྲོ་གི་དུས་ཚོད་རིང་པོ་འགོར་གྱི་རེད་ཟེར་བ་རེད། དེ་དེ་གོ་བྱས་ཙང་དེ་ཡིན་དུས་ག་ལ་ཁྱོད་ཀྱི་དེ་ནས་སྒོམ་དེ་ཡག་ག་རེད། ཁོ་སེམས་སྟོང་རྐྱང་དུ་སྒོམ་གྱི་ཡོད་རེད་བ། ད་སེམས་སྟོང་རྐྱང་དུ་སྒོམ་ན་དེ་ནི་གྲུབ་འབྲས་ག་ཚོད་ཡག་ན་ཡང་ད་ཉན་ཐོས་དང་རང་སངས་རྒྱས་མ་གཏོགས་ཐོབ་ཡོང་ཡ་ཡོད་མ་རེད། ཉན་ཐོས་དང་རང་སངས་རྒྱས་ཐོབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མི་ཁོམ་པའི་གནས་བརྒྱད་ལ་སྐྱེ་བ་ལས་ཀྱང་ལེན་པ་ལས་ཀྱང་སྡུག་པ་ཡོད་རེད། ག་རེ་ཟེར་དུས་ཚོད་རིང་ཡང་འགོར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ཡང་འཚང་རྒྱ་བ་ལ་མི་ཁོམ་པ་གནས་པས་ཀྱང་ཉན་ཐོས་དང་རང་སངས་གོ་ས་ཕྱེ་སྟེ་བ་འདི་དོན་དག་འདི་རེད། ཁྱེད་རང་གི་སྒོམ་དེ་ཡག་ག་རེད་མི་འདུག་ཟེར་བ་རེད། ཨ་ནི་ཁྱེད་རང་གི་སྒོམ་དེ་སྒོམ་སྒོམ་སྒོམ་ན་འབྲས་བུ་ག་ཚོད་ཡག་ན་ཡང་ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་མདོག་ཁ་པོ་རེད། ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་འགོར་གྱི་རེད། དཔེར་ན་མི་ཁོམ་པ་གནས་བརྒྱད་ལས་སྐྱེས་སོང་ན་སངས་རྒྱས་གོ་འཕང་ཐོབ་པ་ལ་འགོར་གྱི་རེད་ཟེར་གྱི་རེད་དེ། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་དུ་དེ་ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་ན་སངས་རྒྱས་གོ་འཕང་ཐོབ་པ་ལ་འགོར་གྱི་ཡོད་རེད། ཧ་ཅང་ཕལ་ཆེར་ཐོབ་ཐུབ་ཀྱི་མ་རེད་ལབ་ན་ཡང་འགྲིག་པ་ཅིག་རེད་ཟེར་བ་ད་འདི་ཤེས་དགོས་རེད། ཡང་ཨ་ནི་ཁྱེད་རང་གི་སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་བཞག་པ་འདི། ཡང་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། ཡང་ན་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། འགྲོ་གི་རེད་མ་གཞན་འགྲོ་ས་མི་འདུག་ཟེར་བ་རེད། ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་སངས་རྒྱས་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ན་ཧ་ལས་ག་རེ་ཡོད་རེད་ཟེར་ན། འོ་ད་དེ་ཧ་དེར་འགྲོ་སོང་ན་ཧ་ལས་དགོས་རེད་ཟེར་བ་རེད། དེ་ནས་དེ་མི་ཁོམ་པ་གནས་བརྒྱད་ལ་སྐྱེ་བ་ལེན་པའི་རྒྱུར་འགྲོ་བ་ལས་ཀྱང་དེ་ཞེ་དྲག་གི་སྡུག་པ་ཆགས་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འཚང་རྒྱ་བ་ལ་མི་ཁོམ་པ་གནས་པས་ཀྱང་སྟེ། ཨ་ནི་དེ་རེད་ག་ཟེར་རེད། རྒྱུ་མཚན་ག་རེ་ཟེར་དུས་གོང་ལ་དེ་ནས་མི་ཁོམ་པ་གནས་བརྒྱད་ལ་སྐྱེ་བ་ལེན་སོང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དུས་ཚོད་ཡུན་རིང་པོ་ཞེ་པོ་འགོར་གྱི་ཡོད་རེད་དེ། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་དུ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་གོ་ས་ཕྱེ་སྟེ་སངས་རྒྱས་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་ཡུན་རིང་པོ་འགོར་གྱི་ཡོད་རེད་ཟེར་བ་རེད། དེ་དཔེ་མི་སྲིད་སྡུག་ཅག་ཆགས་པ་རེད་ཟེར་བ་རེད། ད་དེ་རེད། ཨ་ནི་འདི་ལ་ལུང་འདི་ལུང་དེ་ག་བ་ཡིན་ན་ཙམ་རྩད་ཆོད་མ་སོང་། དམྱལ་བར་འགྲོ་བ་བྱང་ཆུབ་ཀྱི་གཏན་གྱི་སྐྱབས་གཅིག་མ་ཡིན་ཏེ། ཉན་ཐོས་དག་ན་རང་སངས་གཏན་གྱི་སྐྱབས་གཅིག་ཉིད་ཡིན་ནོ་ཟེར། ད་དམྱལ་བར་འགྲོ་བ་ཟེར་དཔེ་མཚོན་ཙམ་བཞག་པ་རེད། གོང་ལ་ཡང་ཡི་གེ་ཡིག་ཕྲེང་གཉིས་པ་རྐུབ་ལ་མི་ཁོམ་པའི་ལྷར་ཟེར་འདི་ལ་དཔེ་མཚོན་རེད། འདི་ན་དྲུག་ལྷ་ཚེ་རིང་པོ་ལ་སོགས་པ་བརྒྱད་དགུ་རེད། དེ་ནས་འདི་རེད་བ། འགྲེལ་བ་རྒྱས་བསྡུས་དགུ་རེད། ད་འདི་ལ་དམྱལ་བ་ཟེར་དོ། དམྱལ་བ་དཔེར་དམྱལ་བར་འགྲོ་བ། དམྱལ་བ་ལ་སྐྱེ་བ་ལེན་སོང་ན་ཟེར་བ། དམྱལ་བ་ལ་སྐྱེ་བ་ལེན་པ་ལྟ་བུ། ད་ནང་བཞིན་དེའི་ཤུགས་ལ་དུད་འགྲོ་ལ་སྐྱེ་བ་ལེན་པ་ལྟ་བུ། ཡི་དྭགས་ལ་སྐྱེ་བ་ལེན་པ། ཨ་ནི་དེས་མཚོན་པའི་ཨ་ནི་མི་ཁོམ་པའི་གནས་བརྒྱད་དུ་སྐྱེ་བ་ལེན་པ་ཡིན་ན་ཟེར་བ། སྤྱིར་བཏང་ནས་སངས་རྒྱས་གོ་འཕང་ཐོབ་པ་ལ་འགོར་གྱི་ཡོད་རེད་དེ། བྱང་ཆུབ་ཀྱིས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཏན་གྱི་གེགས་བྱེད་ཟེར་ན། རྩ་བ་ནས་ཐོབ་མི་ཐུབ་པར་བྱེད་མཁན་གྱི་བར་ཆད་དེ་འདྲ་གང་ཡང་མ་རེད་ཟེར། གཏན་གྱི་གེགས་བྱེད། འདིར་བ། དམྱལ་བར་འགྲོ་བ་བྱང་ཆུབ་ཀྱི་ཟེར་ན། དམྱལ་བར་འགྲོ་བ་ཟེར་ན་དམྱལ་བ་ལ་སྐྱེ་བ་ལྟ་བུ། དུད་འགྲོ་ལ་སྐྱེ་བ་ལྟ་བུ། ཡི་དྭགས་ལ་སྐྱེ་བ་ལྟ་བུ། ངན་སོང་གསུམ་བྱས། དེ་ནས་ལྷ་ཚེ་རིང་པོ་ལ་སྐྱེ་བ་ལྟ་བུ་བཞི་བྱས། དེ་ནས་ཡུལ་མཐའ་འཁོབ་ཏུ་སྐྱེ་བ། དབང་པོ་མ་ཚང་བར་སྐྱེ་བ། དེ་ནས་ལོག་ལྟ་ཅན་དུ་སྐྱེ་བ། དེ་བཞིན་གཤེགས་པ་མ་བྱོན་པའི་སྐབས་སུ་སྐྱེ་བ་ལྟ་བུ། དེ་ཚོ་སྐྱེས་སོང་ན། དེ་ནས། སྤྱིར་བཏང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་ཞེ་པོ་ཅིག་འགོར་གྱི་རེད་དེ། བྱང་ཆུབ་གཏན་གྱི་སྐྱབས་གེགས་བྱེད་མ་ཡིན་ཏེ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་རྩ་བ་ནས་ཐོབ་ཡ་མེད་པར་བཟོ་མཁན་གྱི་བར་ཆད་དེ་འདྲ་གང་ཡང་མ་རེད་ཟེར་བ་རེད། དེ་རེད། ད་དེ་ནི་ཉན་ཐོས་རང་སངས་རྒྱས་འདུག་རེད་ཟེར། ཉན་ཐོས་དང་རང་སངས་ཉན་ཐོས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། རང་སངས་རྒྱས་གོ་འཕང་ཐོབ་སོང་ན། བྱང་ཆུབ་གཏན་གྱི་གེགས་ཏེ་སངས་རྒྱས་ཀྱི་གོ་འཕང་རྩ་བ་རང་ནས་ཐོབ་ཐུབ་ཡ་མེད་པར་བཟོ་མཁན་གྱི་བར་ཆད་འདྲ་བོ་དེ་གེགས་བར་ཆད་འདྲ་བོ་དེ་རེད། དེ་ནི་ཞེ་པོ་སྡུག་པོ་ཡོད་རེད་ཟེར་བ་རེད། འོ་ད་འདིའི་བར་དུ་ཤེས་པ་རེད། ད་འདི་ཁྱེད་རང་གི་སྒོམ་དེ་ཡག་པོ་གང་ཡང་རེད་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཁྱེད་རང་གི་སྒོམ་དེ་སྒོམ་བཞག་པ་ཡིན་ན་མཐའ་མའི་གྲུབ་འབྲས་འདྲ་པོ་དེ་ཉན་ཐོས་ཀྱི་འབྲས་བུ་རང་རྒྱལ་གྱི་འབྲས་བུ་གང་རུང་ཐོབ་དགོས་འདུག་འདི་ཐོབ་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་རྩ་བ་ནས་ཐོབ་ཐུབ་ཡ་མེད་པ་ཨ་ནི་བཟོ་མཁན་གྱི་བར་ཆད་དེ་རེད་བསྡད་པ་རེད་ཟེར་བ་དེ། དེ་ནི་དེ་མི་ཁོམ་པའི་གནས་བརྒྱད་ལས་སྐྱེ་བ་ལ་ཀྱང་སྡུག་པ་འདུག་ཟེར་ལབ་པ་རེད། ད་འདི་ལ་ཡང་བསྐྱར་ངག་དོན་བསྡུས་པ་ཡིན་ན་ཡང་ཆོས་ཅན་གྱི་དགོས་ཀྱི་རེད་བ། ཆོས་ཅན་དེ་ད་གིན་རང་འཇགས་རེད། ད་ནི་དེ་གོལ་ས་གསུམ་ཕར་སྤངས། ཤོར་ས་བཞི་ཕར་སྤངས་ནས་སེམས་སྟོང་རྐྱང་དུ་བསྒོམས་པ་དེ་ཆོས་ཅན་ཟེར་བ་རེད། ཁྱོད་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་མཐའ་གཅིག་ཏུ་མི་ཡོང་། ག་ཚོད་འབྲས་བུ་ཡག་པ་ཡིན་ན་ཡང་། དེ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ཏེ་ཟེར་བ་རེད། དེ་ཐོབ་ན་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་ད་འདི་འདྲས་བྱས་ནས་ཡང་བསྐྱར་ཆོས་ཅན་དེ་ད་ལྟ་ཆོས་ཅན་དེ་ད་གིན་རང་རེད། ཆོས་ཅན་བྱས་སྒྲུབ་ཆོས་བྱས་རྟགས་གསུམ་དགོས་རེད་བ། དེ་ནས་རྟགས་སྒྲུབ་དེ་འདི་རེད། ག་སོ་རེད། ད་ལྟའི་ལུང་དེ་རེད། དམྱལ་བར་འགྲོ་བ་བྱང་དང་ཆོས་ཅན་ཁྱེར་འོང་ན་ཆོས་ཅན་ག་རེ་རེད་ཟེར་དུས། ཨ་ནི་ཁྱེད་རང་གིས་སྐྱོན་བདུན་སྤངས་པ། སྐྱོན་བདུན་སྤངས་ནས་སྐྱོན་བདུན་སྤངས་པའི་སྒོ་ནས་སེམས་སྟོང་རྐྱང་དུ་བསྒོམ་པའམ། ཡང་ན་སེམས་མ་བཅོས་པར་བསྒོམ་པ་ཆོས་ཅན་ཟེར་བ་རེད། ཁྱོད་ལས་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ནམ་ཡང་མི་ཐོབ་སྟེ་ཟེར་བ་རེད། སྒྲུབ་ཆོས། རྟགས། དེ་ལྟ་བུའི་སྟོང་རྐྱང་བསྒོམ་པ་ལ་བརྟེན་ནས་འབྲས་བུ་ག་ཚོད་བཟང་ན་ཡང་། ཡང་ན་ཉན་ཐོས་ཀྱི་འབྲས་བུ། ཡང་ན་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པ་གང་ཞིག་ཉན་རང་གི་འབྲས་བུ་ཐོབ་ན། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྩ་བ་ནས་ཐོབ་རྒྱུ་མེད་པ་དེ་ཡིན་པའི་ཕྱིར་ཟེར་བ། རྟགས་གྲུབ་སྟེ། དམྱལ་བར་འགྲོ་བ་བྱང་ཆུབ་ཀྱི་གཞན་གྱི་གེགས་བྱེད་མ་ཡིན་གྱི། ཉན་ཐོས་དང་རང་སངས་བྱང་ཆུབ་ཀྱི་ནི་བྱང་ཆུབ་ཀྱི་ནི་གཏན་གྱི་གེགས་ཞེས་དང་། དེ་ལ་ལུང་ལྔ་དྲུག་ཅིག་དྲངས་ཤིང་ལུང་དང་པོ་དེ་རེད། རྟགས་སྒྲུབ་ལུང་དང་པོ། གཉིས་པ་འཇམ་དཔལ་མཚན་གྱི་ལུང་། གསུམ་པ་ཤེར་ཕྱིན་གྱི་ལུང་། བཞི་པ་མདོ་སྡེ་པའི། ལྔ་པ་དཀོན་བརྩེགས་ཀྱི་ལུང་དྲངས་ཤིང་འདུག་དེ་རེད་བ། ད་དེ་ནས་ཆོས་ཅན་དེ་བཞིན་འདི་བར་དུ་ངག་དོན་དེ་བསྡུས་ན་ཨ་ནི་གོ་འགྲོ་གི་རེད། ངག་དོན་དེ་ཁྱེར་ཤོག་ལབ་ན། ཨ་ནི་ཆོས་ཅན་ག་འདྲ་བཞག་ཟེར་ན་ད་ལྟ་དེ་ཨ་ནི་བདེ་བ་ལ་གོལ་བ། གསལ་བ་ལ་གོལ་བ། མི་རྟོག་པ་ལ་གོལ་བ་གསུམ་པོ་ཕར་སྤངས། ཨ་ནི་དེ་ནས་གཤིས་ལ་ཤོར་བ། སྒོམ་ལ་ཤོར་བ། ལམ་ལ་ཤོར་བ། རྒྱས་གདབ་ལ་ཤོར་བ་བཞིའི་ཕར་སྤངས་པའི་སྒོ་ནས་སེམས་མ་བཅོས་པ་བསྒོམ་པ་ཆོས་ཅན་ཟེར་བ་རེད། དེ་ནས་ཁྱོད་ལ་བརྟེན་ནས་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྩ་བ་རང་ནས་ཐོབ་རྒྱུ་མེད་དེ་ཟེར་བ་རེད། སྒྲུབ་ཆོས་ཅན་རྟགས། དེ་ལྟ་བུའི་སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པ་ལ་བརྟེན་ནས་ འབྲས་བུ་ཡག་ཤོས་དེ་ཡང་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་། ཡང་ན་རང་རྒྱལ་རང་སའི་གོ་འཕང་ཐོབ་པ་གང་ཞིག་དེ་ཐོབ་སོང་ན། ཨ་ནི་ཁོ་ཚོས་ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྩ་ནས་མེད་པར་བཟོ་མཁན་དེ་ཡིན་པའི་ཕྱིར་ཟེར། རྟགས་གྲུབ་སྟེ། ཨ་ནི་དམྱལ་བར་འགྲོ་བ་བྱང་ཆུབ་ཀྱི། གཏན་གྱི་གེགས་བྱེད་མ་ཡིན་གྱི། ཉན་ཐོས་དང་ནི་རང་སངས་རྒྱས། བྱང་ཆུབ་ཀྱི་ནི་གཏན་གྱི་གེགས། ཞེས་དང་། ཨ་ནི་ད་ལྟ་དེ་འཇམ་དཔལ་མཚན་བརྗོད་ཀྱི་ཕན་ཡོན་བཤད་པའི་གི་ལུང་དང་། དེ་ནས་རྒྱལ་བའི་ཡུམ་གྱི་ལུང་དང་། མདོ་སྡུད་པའི་ལུང་དང་། འཕགས་པ་དཀོན་མཆོག་གི་ལུང་ལ་སོགས་པ་ལ་དེ་ལྟར་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི་རྟགས་ལྟ་གྲུབ་དང་བཅས་པ་འདྲ་དེ་འདྲ་རེད། ད་མདོར་ན་གོ་བ་འདི་ལ་གོ་བ་འདྲ་པོ་ག་རེ་ཡོད་རེད་ཟེར་དུས། སྔ་རྒོལ་གྱི་དེ་རེད་བ། སྔ་རྒོལ་གྱི་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམས་པ་དེས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་ཚོད་བསྒོམས་ན་ཡང་། ཨ་ནི་འབྲས་བུ་ཅིག་ཐོབ་ན་ཡང་འབྲས་བུ་ཡག་ཤོས་དེ་ཡང་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ། ཡང་ན་རང་སངས་འབྲས་བུ་ཐོབ་མདོག་ཁ་པོ་རེད། འདི་ཐོབ་ན། དེ་ཉན་རང་གི་འབྲས་བུ་གཉིས་དེ་ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྩ་བ་ནས་ཐོབ་ཐུབ་ཡས་མེད་པ་རེད། བཟོས་བཞག་གི་རེད་ཟེར་བ་རེད། དེ་བཟོས་ན་དེ་ནི་ཕན་ཐོགས་གང་ཡང་མ་བྱུང་བ་རེད་ཟེར་བ་དེ་བཤད་པ་རེད། ཨ་ནི་ཞེས་བྱ་བ་དང་། འཇམ་དཔལ་མཚན་བརྗོད་ཀྱི་ཕན་ཡོན་ལས་ཟེར་དུས། འཇམ་དཔལ་མཚན་བརྗོད་སྟོན་པའི་ཕན་ཡོན་ཡང་གཞུང་ཅིག་ཡོད་རེད། དེ་བསྟན་འགྱུར་ནང་ལ་ཡོད་རེད། འཇམ་དཔལ་མཚན་བརྗོད་ཡང་ནས་ཡང་ནས་སྟོན་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ནམ་ཕན་ཐོགས་བཤད་པའི་གཞུང་ལས་འདི་གསུངས་འདུག་ཟེར། ཉན་ཐོས་དང་རང་སངས་རྒྱས་ཀྱི་ངེས་པ་ལ་ནམ་ཡང་འཇུག་པར་མི་འགྱུར་ཟེར་དུས། འཇམ་དཔལ་མཚན་བརྗོད་སྨོན་ལམ་ཡང་ནས་ཡང་ནས་འདོན་ཐུབ་པ་ཡིན་ན། དེའི་འབྲས་བུ་ལ་ཉན་ཐོས་ཀྱི་ལམ་ལ་ནམ་ཡང་མི་འཇུག་རང་སངས་རྒྱས་ཀྱི་ངེས་པ་སྟེ། ངེས་པ་ཟེར་ལམ་རང་སངས་རྒྱས་ལམ་ལ་ནམ་ཡང་འཇུག་པར་མི་འགྱུར་རོ་ཞེས་གསུངས་པ་རེད། ད་ཡིན་དུས་ཉན་ཐོས་དང་རང་སངས་རྒྱས་ལམ་ལ་འཇུག་ན་སྐྱོན་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། སངས་རྒྱས་གོ་འཕང་ཐོབ་ཐུབ་ཡས་མེད་པ་འདྲ་ཆགས་འགྲོ་གི་ཡོད་རེད། དེ་དེའི་གསུངས་འདུག་ཟེར་བ་རེད། ད་ག་ནང་བཞིན་རྒྱལ་བའི་ཡུམ་ལས་ཟེར་ཤེར་ཕྱིན་གྱི་མདོ་རེད། ཉན་ཐོས་དང་རང་སངས་རྒྱས་རྒྱུ་ཤེས་པར་བྱ་སྟེ་རྒྱུ་ཟེར་རིགས་རེད། ཉན་ཐོས་ཀྱི་རིགས་གང་ཡིན་པ་དེ་ཡང་ཤེས་པར་བྱ། རང་སངས་རྒྱས་ཀྱི་རྒྱུ་ཟེར་ན་རིགས་རེད། དེ་ཡང་གང་ཡིན་པ་དེ་ཤེས་པར་བྱ། དེ་ནས་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་གང་ཡིན་པ་དེ་ཤེས་པར་བྱ། ཉན་ཐོས་ཀྱི་འབྲས་བུ་ཐོབ་པར་བྱེད་པའི་ལམ་གང་ཡིན་པ་དེ་ཤེས་པར་བྱ། ཨ་ནི་ཉན་ཐོས་དགྲ་བཅོམ་པ་ཟེར་བའི་འབྲས་བུ་དེ་ག་འདྲ་ཅིག་ཡིན་མིན་ཤེས་པར་བྱ། རང་སངས་རྒྱས་ཟེར་བའི་འབྲས་བུ་དེ་ག་འདྲ་ཡིན་མིན་ཤེས་པར་བྱ། ཤེས་ནས། དེ་ནས་ད་ཉན་རང་གི་གཞི་ལམ་འབྲས་བུ་གསུམ་ཤེས་ནས། དེ་ནས་བྱང་ཆུབ་སེམས་དཔའ་གིས་ཕར་སྤང་བར་བྱ་བར་མ་གཏོགས་ཚུར་ཉམས་སུ་བླང་བར་བྱ་བ་མ་ཡིན་ཅེས་གསུང་དགོས་པའི་རྩ་བ་འདྲ་བོ་དེ། ཉན་ཐོས་དང་རང་སངས་རྒྱས་ལ་བློ་གཏད་ཡིད་ཆེས་བྱས་པ་ཡིན་ན། དེ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཉམས་འགྲོ་གི་རེད། ཉམས་ནས་ཉན་རང་གོ་འཕང་ཐོབ་ན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་གོལ་ས་ཆེན་པོ་ཆགས་འགྲོ་གི་ཡོད་རེད་གསུངས་པ་དང་། ཡང་མདོ་སྡུད་པ་ལས། མདོ་སྡུད་པའི་སྐབས་ལྔ་པ་རེད། དེ་འདིར་བ། གལ་ཏེ་བསྐལ་པ་དུ་མར་དགེ་བའི་ལས་རྣམས་བཅུ། སྤྱོད་ཀྱང་ཉན་ཐོས་ས་དང་རང་རྒྱལ་སེམས་བསྐྱེད་ན། དེ་ནི་ཚུལ་ཁྲིམས་སྐྱོན་བྱུང་ཚུལ་ཁྲིམས་ཆགས་ཉམས་པ་སྟེ། དེ་ནི་ཚུལ་ཁྲིམས་ཕལ་པའི་ཚུལ་ཁྲིམས་དེ་སེམས་བསྐྱེད་དེ་ནི་ཕལ་པ་བས་ཀྱང་ཤིན་ཏུ་ལྕི་སྟེ་ཟེར། ད་མདོ་སྡུད་པའི་ལུང་རེད། གཅིག་པ་རེད། དམིགས་ཡུལ་གཙོ་བོ་གཅིག་པ་རེད། ཉན་ཐོས་ཀྱི་འབྲས་བུ་ལ་ལྷུང་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་ལ་གོལ་ས་ཆེན་པོ་རེད། རང་སངས་རྒྱས་འབྲས་བུ་ལ་ལྷུང་ན་སངས་རྒྱས་གོ་འཕང་ཐོབ་པ་ལ་གོལ་ས་ཆེན་པོ་རེད་ཟེར་ཤེས་དགོས་རེད། འདི་རེད། བྱས་ཙང་གལ་ཏེ་བསྐལ་པ་དུ་མར་ཟེར་ན། གལ་ཏེ་བསྐལ་པ་དུ་མར་ཏེ། བསྐལ་པ་བསམ་གྱིས་མི་ཁྱབ་པ་གཅིག་གི་རིང་ལ་ཟེར་བ་རེད། དགེ་བའི་ལས་ལམ་བཅུ་སྤྱོད་ཀྱང་སྟེ། ཐེག་པ་ཆེན་པོའི་དགེ་བ། སྲོག་གཅོད་སྤངས་པ། རྫུན་སྤངས་པ། མ་བྱིན་པ་ལེན་པར་སྤངས་པ། ལོག་གཡེམ་སྤངས་པ་ལ་སོགས་དགེ་བ་བཅུ་ག་ཚོད་བསགས་སྤྱོད་ས་བསགས་པ་ཡིན་ན་ཡང་ཟེར་བ་རེད། ཡང་རླུང་རྟ་མ་རྒྱུག་ནས་ཉན་ཐོས་དང་ནི་རང་རྒྱལ་སེམས་བསྐྱེད་ན་སྟེ། དགེ་བ་འདི་ཚོའི་རྒྱུ་བྱས་ནས་ང་དེ་ནས་མ་འོངས་པ་ན་ཡང་ན་ཉན་ཐོས་ཡང་ན་རང་སངས་རྒྱས་ལ་སྐྱེ་བར་གྱུར་ཅིག་སྙམ་དུ་བསམ་བློ་བཏང་པ་ཡིན་ན་ཟེར་བ་རེད། དེ་འདྲའི་བཏང་མཁན་གྱི་གང་ཟག་དེ་ད། དེ་འདྲའི་བསམ་བློ་བཏང་གང་ཟག་དེ་ནི་ཐེག་པ་ཆེན་པོ་འདྲ་ཡིན་པ་ཡིན་ན་ནི་ཚུལ་ཁྲིམས་སྐྱོན་བྱུང་ཟེར། ད་ཁོའི་ཐེག་པ་ཆེན་པོའི་ཚུལ་ཁྲིམས་ལ་སྐྱོན་ཤོར་ཚར་བ་རེད། ཚུལ་ཁྲིམས་ཉམས་ཚར། ཐེག་པ་ཆེན་པོའི་ཚུལ་ཁྲིམས་ཉམས་ཚར་བ་རེད་ཟེར་བ་རེད། ད་དེ་ནས་དང་པོ་ཐེག་ཆེན་གང་ཟག་ཡིན་མཁན་གཅིག་གི་སེམས་བསྐྱེད་དེ་ནི་དེ་ དགེ་བ་འདི་ཉན་ཐོས་ཀྱི་གོ་འཕང་ཐོབ་པ། དགེ་བ་འདི་རང་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་སྙམ་དུ་བསམ་ན། དེ་ནས་ཕན་པ་བས་ཀྱང་ལྕི་ཟེར་ན། དེ་ནས་བྱང་ཆུབ་སེམས་དཔའི་རྩ་ལྟུང་ལས་ཀྱང་ཉེས་པ་ལྕི་བ་སྡིག་པ་ཆེ་ཡོད་རེད་ཟེར་བ་རེད། ད་ཡིན་ན་ཡང་བསྐྱར་ཞུས་ན། གལ་ཏེ་བསྐལ་པ་དུ་མར་དགེ་བའི་ལས་རྣམས་སྤྱོད་ཀྱང་། ད་ཟེར་དུས་ཚིགས་བཅད་དུས་གལ་ཏེ་བསྐལ་པ་དུ་མར་བར་དུ་མཚམས་བཅད། དགེ་བའི་ལས་རྣམས་སྤྱོད་ཀྱང་མཚམས་བཅད། ཨ་ནི་ཉན་ཐོས་རང་སངས་རང་རྒྱལ་སེམས་བསྐྱེད་ན་བར་དུ་མཚམས་བཅད། བྱས་ཙང་གལ་ཏེ་བསྐལ་པ་དུ་མར་ཏེ། གལ་སྲིད་བསྐལ་པ་བསམ་གྱིས་མི་ཁྱབ་པ་གཅིག་གི་རིང་ལ་ཟེར་བ། དགེ་བའི་ལས་རྣམས་སྤྱོད་ཀྱང་སྟེ། ཐེག་པ་ཆེན་པོའི་དགེ་བ། དཔེར་ན་སྲོག་གཅོད་པ་སྤངས་པ། རྫུན་བཤད་པ་སྤངས་པ། ལོག་པར་གཡེམ་པར་སྤངས་པ། མ་བྱིན་པ་ལེན་པར་སྤངས་པ་ཟེར་ཏེ་ལུས་ཀྱི་དེ་ནས་བཞི་བྱས། དེ་ནས་རྫུན་སྤངས། ཕྲ་མ་སྤངས། ཚིག་རྩུབ་སྤངས། ངག་གི་དེ་ནས་གསུམ་སྤངས་པ་བྱས། དེའི་སྟེང་དུ་བརྣབ་སེམས་གནོད་སེམས་ལོག་ལྟ་སྤངས་པ། དེ་འདྲའི་དགེ་བ་བཅུ་སྤྱོད་དེ། དེ་ནས་བསགས་པ་ཡིན་ན་ཡང་ཟེར་བ་རེད། དེ་འདྲའི་བསགས་མཁན་གྱི་བྱང་ཆུབ་སེམས་དཔའི་གང་ཟག་དེས་རླུང་རྟ་མ་རྒྱུག་ནས། ཉན་ཐོས་ས་དང་རང་རྒྱལ་སེམས་བསྐྱེད་ན་སྟེ། དེ་ནི་དགེ་བ་འདིས་རྒྱུ་བྱས་ནས་མ་འོངས་པར་ང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ན་བསམ་པ། རང་རྒྱལ་གྱི་འབྲས་བུ་ཐོབ་ན་བསམ་པའི་བསམ་བློ་ཅིག་འཁོར་སོང་ན་ཟེར་བ་རེད། དེ་འདྲའི་འཁོར་མཁན་བྱང་ཆུབ་སེམས་དཔའ་དེ་ནི་ཚུལ་ཁྲིམས་སྐྱོན་བྱུང་། ད་ཁོ་རང་གི་ཐེག་པ་ཆེན་པོའི་ཚུལ་ཁྲིམས་དེ་སྐྱོན་ཤོར་ཚར་བ་རེད། ཨ་ནི་ཚུལ་ཁྲིམས་ཉམས་པ་དེ་ཁོ་རང་གི་ཐེག་པ་ཆེན་པོའི་ཚུལ་ཁྲིམས་དེ་ཉམས་ཚར་བ་རེད། ཉམས་ཚར་བ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཡིན་མཁན་གཅིག་གིས་སེམས་བསྐྱེད་དེ་ནི་སྟེ། ཉན་ཐོས་ཀྱི་འབྲས་བུ་ཐོབ་ན་བསམ་པ་དང་རང་རྒྱལ་གྱི་འབྲས་བུ་ཐོབ་ན་བསམ་པའི་བསམ་བློ་དེ་འདྲ་འཁོར་སོང་ན། དེ་འདྲའི་འཁོར་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་དེ་ནི་ཉེས་དམིགས་ཆེན་པོ་ཞེ་པོ་ཡོང་གི་རེད། ཉེས་དམིགས་ཆེན་པོ་ཅི་ལྟ་བུ་ཟེར་ན། ཕས་ཕམ་བས་ཀྱང་། ཕས་ཕམ་ཟེར་ན་རྩ་ལྟུང་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་ལས་ཀྱང་ཤིན་ཏུ་ཅིག་ཉེས་པ་ཆེ་བའི་ཨ་ནི་སྐྱོན་ཆེན་པོ་ཅིག་དེ་འདྲའི་བྱང་ཆུབ་སེམས་དཔའ་སྔ་མ་ཡིན་མཁན་དེ་ལ་ཕོག་གི་རེད་ཟེར། འདི་རྩ་བ་ག་རེ་ཐུག་ཟེར་ན། ད་ཉན་ཐོས་དེ་ཉན་ཐོས་རང་སངས་རྒྱས་འབྲས་བུ་དེ་ཉེན་ཁ་ཆེན་པོ་བརྩིས་པ་རེད། ཉན་ཐོས་དང་རང་སངས་རྒྱས་འབྲས་བུ་ཐོབ་ན། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་གི་ལམ་ནོར་ཡུན་རིང་འགོར་གྱི་ཡོད་པ་ཡིན་དུས། ཨ་ནི་སྐྱོན་ཆེན་པོ་ཞེ་པོ་བརྩིས་པ་རེད་ཟེར་བ་རེད། འོ་ད་དེ་རེད། གོང་དུ་དེ་ནི་ཁ་ཅིག་ཁོ་གི་སེམས་སྟོང་རྐྱང་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་གྱི་ཡོད་རེད། སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་གྱི་ཡོད་རེད། འདི་སྒོམ་དེ་འབྲས་བུ་ག་ཚོད་ཡག་ན་ཡང་། ཡང་ན་ཉན་ཐོས་ཡང་ན་རང་སངས་རྒྱས་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་གོ་འཕང་ལ་འགྲོ་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕལ་ཆེར་སངས་རྒྱས་ཀྱི་གོ་འཕང་ཐོབ་མི་ཐུབ་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དུས་ཚོད་ཞེ་པོ་ཡིན་པོ་རོ། ཨ་ནི་དུས་ཚོད་ཡུན་རིང་དྲགས་ནས་རིང་དྲགས་ནས་ཐོབ་ཡས་མེད་པ་འདྲ་བོ་ཆགས་པ་དང་གཅིག་པ་འདྲ་བོ་རེད་ཟེར་བ་རེད། ད་འདི་འགྲུབ་ཀྱི་ཡོད་རེད། ཞེས་ཀྱང་ཡང་བསྐྱར་དཀོན་བརྩེགས་ཀྱི་ལུང་གིས་སྒྲུབ་ཀྱི་འདུག་འཕགས་པ་དཀོན་མཆོག་བརྩེགས་པ། འཕགས་པ་དཀོན་མཆོག་བརྩེགས་པ། དེ་ནས་ལྷའི་བུ་བློ་གྲོས་རབ་གནས་ཀྱིས་ཞུས་པའི་ལུང་བསྟན་པའི་མདོ་ལས་ཟེར་བ། དེ་ཤཱ་རིའི་བུ་དང་འཇམ་པའི་དབྱངས་ཀྱི་དེ་ནས་རྣམ་ཐར་དང་བསྒྲིགས་ནས་བཤད་ཡོད་རེད། ད་འདི་གླེང་གཞི་འདྲ་བོ་དང་འདུག་ཟེར་རེད། ད་ལྟ་འདི་ཡི་གེ་མ་དེ་ཞུས་བཤད་པས་ན། དང་པོ། འཇམ་པའི་དབྱངས་ཀྱི་ཐུགས་བསམ་གྱིས་བཞེས་པ་རེད། དེ་ནས་ཤཱ་རིའི་དང་ཡོད་རྒྱུ་དེ་དགེ་སློང་500ཡོད་རེད། ཆོས་བཤད་ས་དགེ་སློང་500ཡོད་རེད། དགེ་སློང་500དེ་ཚོ་ལ་ཨ་ནི་འཇམ་པའི་དབྱངས་ཀྱིས་ཆོས་མ་བཤད་གོང་ནས་ཤཱ་རིའི་བུས་ཆོས་བཤད་ན་ཁོང་ཚོ་ཚང་མ་ཨ་ནི་དགྲ་བཅོམ་ཆགས་འགྲོ་གི་ཡོད་རེད། ད་དགྲ་བཅོམ་ཆགས་ན་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དུས་ཚོད་ཡུན་རིང་དྲགས་ནས་ཕལ་ཆེར་སངས་རྒྱས་གོ་འཕང་ཐོབ་མི་ཐུབ་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ལས་ཁོ་རང་གིས་ཆོས་བཤད་བཞག་པ་ཡིན་ན་ཁོང་ཚོ་སྟོང་ཉིད་ལ་མ་དགའ་ནས་ཁོང་ཁྲོ་ཟ་ནས་དམྱལ་བར་འགྲོ་ན་ཡང་། ཡང་བསྐྱར་དགྲ་བཅོམ་ཆགས་པ་དང་ད་རིང་དགྲ་བཅོམ་ཐོབ་མཁན་དང་ད་རིང་དམྱལ་བ་ལ་སྐྱེ་མཁན་གཉིས་དེ་སངས་རྒྱས་གོ་འཕང་ཐོབ་པ་ལ་སུ་སྔོན་ལ་ཐོབ་ཀྱི་རེད་ཟེར་ན། ཨ་ནི་ད་རིང་དམྱལ་བ་ལ་འགྲོ་མཁན་དེ་སངས་རྒྱས་གོ་འཕང་ཐོབ་པ་ལ་མགྱོགས་པ་ཡོད་རེད་ཟེར། དེ་འདྲའི་ཐུགས་བསམ་བཞེས་ནས་ཨ་ནི་ཤཱ་རིའི་བུས་ཆོས་མ་བཤད་གོང་ནས་འཇམ་དཔལ་གྱིས་བཤད་བཞག་པ་རེད། འོ་ད་འདི་སྐོར་རེད། ཨ་ནི་དེ་རེད། ད་དང་པོ་དེ་ནས་ཤཱ་རིའི་བུས་ཆོས་བཤད་ན་ཟེར་ཏེ་འཇམ་དཔལ་དབྱངས་ཀྱིས་ཐུགས་བསམ་འདི་འདྲས་བཞེས་པ་རེད། ངའི་སྔོན་ལ་ཤཱ་རིའི་བུས་དགེ་སློང་500པ་དེ་ཚོ་ལ་ཆོས་བཤད་བཞག་པ་ཡིན་ན། ཆོས་བཤད་ས་དགེ་སློང་500པ་འདི་ཚོ་ཚང་མ་དགྲ་བཅོམ་པར་གྱུར་བ་ཟེར་ན། དགྲ་བཅོམ་ཆགས་རྒྱུ་ཡིན་པར་ཐག་ཆོད་སོང་བ་རེད། དགྲ་བཅོམ་ཆགས་ན་དེ་ནས་ཁོ་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པས་དེ་ཧ་ལམ་ཐོབ་ཐུབ་ཡས་མེད་པར་ཆགས་འགྲོ་གི་ཡོད་པ་ཡིན་དུས། དེ་ནས་དེ་ཐབས་སྐྱོ་བོ་འདྲ་བོ་ཅིག་མཐོང་། ཨ་ནི་ཁོ་རང་གིས་ཆོས་བཤད་བཞག་པ་ཡིན་ན་ཁོ་ཚོ་མ་དགའ་ནས་གནས་སྐབས་དམྱལ་བ་ལ་སྐྱེས་ན་ཡང་སངས་རྒྱས་གོ་འཕང་དེ་དགྲ་བཅོམ་ཐོབ་མཁན་ལས་ཀྱང་མགྱོགས་པ་ཐོབ་ཀྱི་ཡོད་པ་ཡིན་དུས་ཨ་ནི་ཁོང་གིས་དེ་ནི་ད་གང་ཡང་ད་ཆོས་བཤད་དགོས་འདུག་དགོངས་པ་རེད། བྱས་ཙང་དེ་མཐོང་བྱས་དེ་ནི་འཕགས་པ་འཇམ་དཔལ་གྱིས་དེ་ནི་འཕགས་པའི་འཇམ་པའི་དབྱངས་ཀྱིས་ཤཱ་རིའི་བུས་དགེ་སློང་500་ལ་ཆོས་བཤད་པ་དེའི་སྔོན་ལ་དགེ་སློང་500་ཡོད་ས་ལ་ཕེབས་སོང་བ་རེད། འཕགས་པ་འཇམ་དཔལ་གྱིས་དེའི་སྔོན་ལ་ས་འཕགས་པ་འཇམ་དཔལ་དབྱངས་ཀྱིས་ཤཱ་རིའི་བུས་དགེ་སློང་500་ལ་ཆོས་བཤད་པ་དེའི་སྔོན་ལ་དགེ་སློང་500་རྩ་ལ་ཕེབས་ནས་ཆོས་ཟབ་མོ་ཟེར་ན་སྟོང་པ་ཉིད་ཀྱི་ཆོས་རེད། དེ་ནི་འཕགས་པ་འཇམ་པའི་དབྱངས་ཀྱིས་དགེ་སློང་500་པོ་དེ་ལ་ཆོས་ཟབ་མོ་སྟེ་སྟོང་ཉིད་ཀྱི་ཆོས་གསུངས་བཞག་པ་རེད། སྟོང་ཉིད་ཀྱི་ཆོས་གསུངས་བཞག་དུས། དགེ་སློང་དེ་དག་མ་མོས་ནས་ཟེར་ན། དགེ་སློང་500་པ་ཚང་མ་སྟོང་པ་ཉིད་ཀྱི་ཆོས་ལ་མ་དགའ་ནས། དེ་ནས་སྟོང་ཉིད་ཀྱི་ཆོས་དེ་ལ་དད་པ་མ་སྐྱེས། དེ་ནས་དད་ལོག་ཞུས། སྟོང་ཉིད་ཆོས་ཚོ་ཆོ་མི་འདུག་ལབ་ནས་ཨ་ནི་ཁ་ཞེ་པོ་བཏང་ནས་ལས་ངན་ཞེ་པོ་བསགས་སོང་བ་རེད། ལས་ངན་བསགས་པ་དེའི་རྐྱེན་བྱས་ནས་དགེ་སློང་500་པ་ཚང་མ་ཨ་ནི་ལུས་ལ་མེ་འབར་བཞིན་དུ་སེམས་ཅན་དམྱལ་བར་ལྷུང་ངོ་ཟེར་དེ་དམྱལ་བ་ལ་སྐྱེས་སོང་བ་རེད། ད་དོན་དག་ག་རེ། དེ་ནས་འཕགས་པ་འཇམ་དཔལ་ད་དགེ་སློང་ཆོས་བཤད་ས་དགེ་སློང་500་ཡོད་རེད་དེའི་སྐབས་ལ། ད་དགེ་སློང་500་འདི་ལ་ཤཱ་རིའི་བུ་གིས་ཆོས་བཤད་ན་དགྲ་བཅོམ་ཆགས་ཀྱི་ཡོད་པ། ཁོ་རང་གིས་ཆོས་བཤད་ན་དམྱལ་བ་ལ་འགྲོ་གི་ཡོད་པ་མཐོང་བ་རེད། ཡིན་ན་ཡང་དམྱལ་བ་ལ་འགྲོ་བ་དང་དགྲ་བཅོམ་ཐོབ་པ་གཉིས་ནི་སུ་སངས་རྒྱས་པར་སྔོན་སྔ་ཡོད་རེད་ཟེར་ན། ད་རིང་དམྱལ་བར་འགྲོ་མཁན་དེ་སྔ་གི་ཡོད་པ་ཡིན་དུས་ཨ་ནི་ཁོང་གིས་ཨ་ནི་ཐབས་འདི་འདྲ་བྱས་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཤཱ་རིའི་བུ་གིས་དགེ་སློང་500་པ་རྣམས་ལ་དེ་ནི་ཆོས་བཤད་བཤད་པ་ཡིན་ན། ཆོས་བཤད་སའི་དགེ་སློང་500་པ་ཐམས་ཅད་དགྲ་བཅོམ་པར་གྱུར་པ་མཐོང་ཟེར་དུས། ཐམས་ཅད་དགྲ་བཅོམ་ཆགས་ཀྱི་ཡོད་པ་ཤཱ་རིའི་བུ་གིས་འཕགས་པ་འཇམ་དཔལ་གྱིས་མངོན་ཤེས་ཀྱིས་གཟིགས་སོང་བ་རེད། མངོན་ཤེས་ཀྱིས་གཟིགས་བྱས། ད་མངོན་ཤེས་ཀྱིས་གཟིགས་ནས་གལ་སྲིད་ཁོང་ཚོ་དགྲ་བཅོམ་ཆགས་ན། སངས་རྒྱས་ཀྱི་གོ་འཕང་ཧ་ལམ་ཐོབ་ཐུབ་རྒྱུ་མེད་པ་རེད་ཆགས་འགྲོ་གི་ཡོད་རེད། དེ་ལས་ཁོང་གིས་ད་ལྟ་ཆོས་བཤད་བཤད་པ་ཡིན་ན། གནས་སྐབས་ཁོང་ཚོ་མ་དགའ་ནས་དམྱལ་བ་ལ་སྐྱེས་ན་ཡང་། མཐར་ཁོང་ཚོ་སངས་རྒྱས་གོ་འཕང་མགྱོགས་པོ་ཐོབ་ཀྱི་ཡོད་པ་ཡིན་དུས། དེ་དེ་འདྲའི་རྐྱེན་བྱས་ནས། ཨ་ནི་འཕགས་པ་འཇམ་དཔལ་གྱིས་ཁོ་རང་གིས་ངའི་སྔོན་ལ་ཆོས་བཤད་བཤད་ཀྱི་འདུག་དགོངས་པ་རེད། དགོངས་ནས་དེ་ནི་འཕགས་པ་འཇམ་དཔལ་གྱིས་དེའི་སྔོན་ལ་སྟེ་ཤཱ་རིའི་བུ་གིས་ཆོས་མ་བཤད་པའི་སྔོན་དུ་དགེ་སློང་500་གི་རྩ་ལ་ཕྱིན་ནས་ཆོས་ཟབ་མོ་དེ་སྟོང་ཉིད་ཀྱི་ཆོས་གསུངས་བཞག་པ་རེད། གསུངས་བཞག་དུས་ཆོས་གསུངས་སའི་དགེ་སློང་500་པ་དེ་དག་མ་མོས་ཏེ་སྟོང་ཉིད་ཀྱི་ཆོས་ལ་མ་དགའ། སྟོང་ཉིད་ཀྱི་ཆོས་ལ་དད་ལོག་སྐྱེས། ཨ་ནི་ལས་ངན་པ་ཞེ་པོ་བསགས་སོང་བ་རེད། ལས་ངན་པ་བསགས་པ་དེའི་རྐྱེན་བྱས་ནས་ཨ་ནི་དགེ་སློང་500་པ་ཐམས་ཅད་ལུས་ལ་མེ་འབར་བཞིན་དུ་སེམས་ཅན་དམྱལ་བར་ལྟུང་ངོ་ཟེར་དམྱལ་བ་ལ་སྐྱེས་སོང་བ་རེད། ད་དེ་རྙོག་དྲ་དེ་ཤཱ་རིའི་བུ་གིས་མཁྱེན་སོང་། ཤཱ་རིའི་བུ་གིས་མངོན་ཤེས་མཁྱེན་སོང་བ་རེད། དེ་ནས་འཇམ་དཔལ་ལ་ཤཱ་རིའི་བུས་སྨྲས་པ་ཟེར། དེ་ནས་འཕགས་པ་འཇམ་དཔལ་དབྱངས་ལ་ཤཱ་རིའི་བུ་གིས་གསུངས་པ་རེད། ད་ཁོ་ཚོ་གཉིས་ཆར་མངོན་ཤེས་ཀྱི་བདག་པོ་ཡིན་དུས་ཨ་ནི་ཤཱ་རིའི་བུ་གིས་འཕགས་པ་འཇམ་དཔལ་དབྱངས་ལ་ད་རྙོག་དྲ་བཤད་དགོས་གསུངས་པ་རེད་ཟེར། ཁྱོད་ཀྱིས་ལས་མི་ཟད་པའི་བྱས་སོ་ཟེར། ད་འཕགས་པ་འཇམ་དཔལ་དབྱངས་ཁྱོད་རང་གིས་ལས་མི་ཟད་པ་ཟེར་ན་ལས་ཀ་སྡུག་ཅག་འབྲས་བུ་ཤིན་ཏུ་ཞེད་སྣང་ཚ་པོ་བཟོད་ཐུབ་ཡས་མེད་པ་དེ་འདྲའི་འབྱུང་དེ་འདྲའི་གི་ཡོང་བའི་ལས་སྡུག་ཅག་དེ་འདྲ་ཁྱོད་རང་གིས་བྱས་སོ་ཟེར་ན་ཁྱེད་རང་བསགས་སོང་ཟེར་བ་ད། ཁྱོད་ཀྱིས་ལས་མི་ཟད་པའི་བྱས་སོ་ཟེར། ལས་མི་ཟད་པ་ཟེར་ན་ལས་སྡུག་ཅག་འབྲས་བུ་ཤིན་ཏུ་ནས་ཞེད་སྣང་ཚ་པོ་བཟོད་སྒོམ་བྱེད་ཐུབ་ཡས་མེད་པ་དེ་འདྲའི་མྱོང་བའི་རྒྱུ་ལས་ངན་པ་དེ་འདྲ་ཁྱོད་རང་གིས་ད་བསགས་ཚར་སོང་ཟེར་ལབ་པ་རེད། དེ་ནས་འཇམ་དཔལ་ལན་སྤྲད་པ། འཇམ་དཔལ་གྱིས་ལན་སྨྲས་པ་ཟེར་བ། ཤཱ་རིའི་བུ་དེ་དེ་བཞིན་ཟེར། ད་ག་རང་རེད་ཟེར། ཤཱ་རིའི་བུ་ཁྱེད་རང་གསུངས་པ་ནང་བཞིན་ད་ག་རང་རེད། ཁོས་ལས་མི་བྱེད་པ་བྱས་སོ་ཟེར། ངས་ལས་སྡུག་ཅག་འབྲས་བུ་ཤིན་ཏུ་ཞེད་སྣང་ཚ་པོ་བཟོད་སྒོམ་བྱེད་ཐུབ་ཡས་མེད་པའི་ལས་དེ་འདྲ་ངས་ཏན་ཏན་བསགས་ཚར་སོང་ཟེར་ལབ་པ་རེད། ད་ལན་འདི་སྤྲད་པ་རེད། ད་དེ་ནས་ཤཱ་རིའི་བུ་སངས་རྒྱས་རྩ་ལ་དེ་ནས་སྙན་ཞུ་ཕུལ་བ་ཕྱིན་པ། དེར་བཅོམ་ལྡན་འདས་ལ་ཤཱ་རིའི་བུས་གསོལ་བ་ཟེར། དེར་ཟེར་དེ་ནས་དེར་ཟེར་ན་དེ་ནས་བཅོམ་ལྡན་འདས་ལ་ཨ་ནི་ཤཱ་རིའི་བུས་གསོལ་བ་ཟེར་ན་ཞུ་བ་རེད། ད་དེ་ནས་ཤཱ་རིའི་བུ་འཇམ་དཔལ་དབྱངས་བཞག་ནས་དེ་ནས་སངས་རྒྱས་སྐུ་མདུན་ལ་ཕྱིན་ནས་ཨ་ནི་གནས་ཚུལ་དེ་ཞུས་པ་རེད། ཁ་སང་ཞུས་པ་གསོལ་བ་ཟེར་ན་གསོལ་བ་འདེབས་པ་ཟེར་རྒྱུ་རེད། གསོལ་བ་ནི་ཞུ་བ། གསོལ་བ་ནི་ཞུ་བ། འདེབས་པ་ནི་ཕུལ་བ་ཟེར་གྱི་འདུག་བ། ཨ་ནི་ཞུ་བ་ཕུལ་བ་རེད། ད་བྱས་ན་གསོལ་བ་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་ལ་དེ་ནི་སྙན་ཞུ་ད་སྙན་སེང་ཞུས་པ་རེད་ཟེར་བ་རེད། འཇམ་དཔལ་གྱིས་ལས་མི་ཟད་པ་བགྱིས་སོ། འཇམ་དཔལ་གྱིས་ལས་མི་ཟད་པ་བགྱིས་སོ་སྟེ། འཕགས་པ་འཇམ་དཔལ་དབྱངས་ཀྱིས་ད་རིང་ལས་སྡུག་ཅག་འབྲས་བུ་ཤིན་ཏུ་ཞེད་སྣང་ཚ་པོ་བཟོད་སྒོམ་བྱེད་ཐུབ་ཡ་མེད་པའི་ལས་སྡུག་ཅག་དེ་འདྲ་བགྱིས་སོ་ཟེར་ན་ཁོས་བྱས་སོང་། ཁོས་བསགས་སོང་ཟེར་ལབ་པ་རེད། ཨ་ནི་བཀའ་སྩལ་པ། སངས་རྒྱས་ཀྱིས་ལན་བཀའ་སྩལ་པ་རེད། ཅི་བྱེད། འོ་ད་འཇམ་དཔལ་དབྱངས་ཀྱིས་ལས་སྡུག་ཅག་བཟོད་སྒོམ་ཐུབ་ཡ་འབྲས་བུ་བཟོད་སྒོམ་ཐུབ་ཡ་མེད་པ་ཞེད་སྣང་ཚ་པོ་དེ་འདྲའི་ལས་ག་འདྲ་འདྲ་བོ་བྱས་པ་རེད་ཟེར་གསུངས་པ་རེད། ཡང་གསོལ་བ། དེ་ནི་ཤཱ་རིའི་བུ་ཕར་ལན་སྤྲད་པ་རེད། སངས་རྒྱས་ལ་ཡར་ཞུས། ལན་གསོལ་བ་ཟེར། ད་ཤཱ་རིའི་བུ་ལན་ཡར་ཞུས་པ་རེད། དེ་ནི་བདག་གིས་ཆོས་བཤད་ན་ཟེར། ཤཱ་རིའི་བུ་ངས་དགེ་སློང་500་པ་དེ་ཚོ་ལ་ཆོས་བཤད་བཤད་པ་ཡིན་ན། དགྲ་བཅོམ་པར་གྱུར་པ་ཞིག་ན་ཐམས་ཅད་དགྲ་བཅོམ་ཐོབ་རྒྱུ་ཡིན་པས་ཁྱབ་པ་ཡིན་བཞིན་དུ་ཟེར་བ་རེད། འཇམ་དཔལ་གྱིས་ཆོས་བཤད་པས་ཟེར། འཕགས་པ་འཇམ་དཔལ་དབྱངས་ཀྱིས་ངའི་སྔོན་ལ་ཕྱིན་ནས་ཨ་ནི་དགེ་སློང་500་པ་ལ་ཆོས་བཤད་བཤད་པ། སྟོང་ཉིད་ཀྱི་ཆོས་བཤད་བཤད་པ་རེད། བཤད་པ་དེའི་རྐྱེན་གྱིས་ཨ་ནི་དགེ་སློང་དེ་ཚོ་སྟོང་ཉིད་ལ་མ་དགའ་དད་ལོག་ཞུགས་ལས་ངན་བསགས་ནས་དགེ་སློང་དེ་དག་རང་གི་ལུས་ལ་མེ་འབར་བཞིན་དུ་དམྱལ་བ་ལ་སྐྱེས་སོང་། ལས་ཀ་སྡུག་ཅག་འདི་རེད་ཟེར་ཞུས་པ་རེད། དེ་ནས་སངས་རྒྱས་ཀྱིས་ལན་བཀའ་སྩལ་པ་རེད། ཤཱ་རིའི་བུ་ཁྱོད་ཀྱིས་ཆོས་བཤད་ན་དགྲ་བཅོམ་གྱུར་མོད། ཤཱ་རིའི་བུ་དེ་ཏན་ཏན་རེད། ཤཱ་རིའི་བུ་ཁྱོད་རང་གིས་དེ་ནས་དགེ་སློང་500་པ་དེ་ཚོ་ལ་ཆོས་བཤད་བཤད་པ་ཡིན་ན་500་པ་དེ་དག་ཐམས་ཅད་དགྲ་བཅོམ་གྱུར་མོད། དགྲ་བཅོམ་ཆགས་ཐག་ཆོད་ཆགས་ཀྱི་རེད། དེ་ལ་རྙོག་དྲ་གང་ཡང་ཏན་ཏན་རང་རེད་ཟེར། ཡིན་ན་ཡང་དེ་དགྲ་བཅོམ་ཐོབ་ན་ཡང་ཞེ་དྲག་ཞེ་དྲག་ཕན་གྱི་མ་རེད། གཏན་འཚང་རྒྱ་བའི་སྐལ་བ་མེད་དོ་སྟེ། དེ་དགེ་སློང་500་པ་དེ་ཚོ་ཧ་ལམ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་འདྲ་ཆགས་ཚར་བ་རེད། དེ་ཉེན་ཁ་ཚ་བོ་རེད་ཅེས་པ་རེད། ཚ་བོ་རེད། འཇམ་དཔལ་གྱིས་ཆོས་བཤད་པས་ཟེར་ན། འཕགས་པ་འཇམ་དཔལ་དབྱངས་ཀྱིས་དགེ་སློང་500་པ་ཚོ་དེ་ནས་སྟོང་ཉིད་ཀྱི་ཆོས་བཤད་བཤད་པ་དེའི་རྐྱེན་གྱིས་རེ་ཞིག་དེ་གནས་སྐབས་དམྱལ་བར་གྱུར། གནས་སྐབས་དམྱལ་བ་ལ་སྐྱེ་བ་ལེན་པ་ཡིན་ན་ཡང་དམྱལ་བ་དེ་ནས་ཐར་ཏེ་མྱུར་ཏེ་མགྱོགས་པོ་མངོན་པར་རྫོགས་པར་འཚང་རྒྱ་བས་ཟེར། མགྱོགས་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ཤཱ་རིའི་བུ་ཁྱོད་རང་སེམས་ཅན་གྱི་དོན་བྱེད་པའི་ཐབས་མཁས་པ་རེད་མི་འདུག་ཤཱ་རིའི་བུ་ཁྱེད་རང་ལས་ཀྱང་ཞེ་དྲག་གི་འཕགས་པ་འཇམ་དཔལ་དེ་སེམས་ཅན་གྱི་དོན་བྱེད་པ་ལ་ཐབས་མཁས་པ་རེད་འདུག་ཅེས་གསུངས་པ་རེད། ད་འདི་གསུངས་འགྲོ་དུས་གང་ལ་མདོར་ན་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ལ་སླེབས་སོང་ན། ཧ་ལམ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་མེད་པའི་གནད་འགག་འདྲ་བོ་ཆགས་ཚར་བ་ཡིན་དུས་ཨ་ནི་ཐབས་སྐྱོ་བོ་ཞེ་པོ་བརྩི་གི་ཡོད་རེད། ད་འདུག་འདི་གསུངས་པ་རེད། མདོར་ན་དེ་རེད། འདི་ཚིག་འདི་གི་དོན་དག་འདྲ་བོ་དེ། འཇམ་དཔལ་དབྱངས་ཀྱིས་ཆོས་བཤད་ན་དམྱལ་བ་ལ་འགྲོ་གི་ཡོད་པར་འཇམ་དཔལ་དབྱངས་མཁྱེན། ཤཱ་རིའི་བུ་གིས་ཆོས་བཤད་ན་དགྲ་བཅོམ་ཐོབ་ཀྱི་ཡོད་པར་འཇམ་དཔལ་དབྱངས་མཁྱེན་པ་རེད། མཁྱེན་ནས་ཤཱ་རིའི་བུ་གིས་ཆོས་མ་བཤད་པའི་སྔོན་ལ་ཁོང་ཕེབས་ནས་དགེ་སློང་དེ་ཚོ་ལ་སྟོང་ཉིད་ཀྱི་ཆོས་བཤད། སྟོང་ཉིད་ཀྱི་ཆོས་བཤད་དུས་དགེ་སློང་དེ་ཚོ་སྟོང་ཉིད་ལ་མ་དགའ་དད་ལོག་ཞུགས་ལས་ངན་བསགས། འབྲས་བུ་ལུས་ལ་མེ་འབར་བཞིན་དུ་ཚང་མ་ལ་དམྱལ་བ་ལ་སྐྱེས་སོང་བ་རེད། དེ་གནས་ཚུལ་དེ་ཤཱ་རིའི་བུ་གིས་མངོན་ཤེས་ཀྱིས་གཟིགས་སོང་བ། གཟིགས་ནས་དེ་ནི་འཇམ་དཔལ་དབྱངས་ལ་ཞུས་པ་རེད། ཁྱོད་རང་གིས་བྱེད་མི་དགོས་པ་ཞེ་པོ་བྱས་སོང་ད་ཟེར་ལབ་པ་རེད། འོ། འཇམ་དཔལ་གྱིས་ལན་དུ་རེད་རེད། ངས་བྱེད་མི་དགོས་ཞེ་པོ་བྱས་སོང་། ཏན་ཏན་རང་རེད། ངས་བྱས་པ་ཡིན་ཟེར་ལབ་པ་རེད། ད་ནི་རྙོག་དྲ་དེ་སངས་རྒྱས་རྩ་ལ་བྱས་བཅར་ནས་དེ་ནི་འཇམ་དཔལ་དབྱངས་ཀྱིས་ད་རིང་ནི་ལས་ངན་བྱེད་མི་དགོས་པ་ཞེ་པོ་ཅིག་བྱས་སོང་ཞུས་པ་རེད། ག་རེ་བྱས་པ་རེད་ཟེར་དུས། ངས་ཆོས་བཤད་ན་དགེ་སློང་500་དགྲ་བཅོམ་ཆགས་རྒྱུ་ཡིན་པས་ཁྱབ་པ་ཡིན། ཁོང་གིས་ཆོས་བཤད་ན་ཚང་མ་དམྱལ་བ་ལ་བཏང་སོང་ཟེར་ལབ་པ་རེད། དེ་ནས་སངས་རྒྱས་ཀྱིས་ལན་བསྩལ་བ་རེད། ཁྱོད་རང་གིས་ཆོས་བཤད་ན་ཏན་ཏན་རེད། དགྲ་བཅོམ་ཆགས་རྒྱུ་ཡིན་པས་ཁྱབ་པ་རེད་དེ། ཡིན་ན་ཡང་ཁོང་ཚོ་སངས་རྒྱས་ཀྱི་གོ་འཕང་ཕལ་ཆེར་ཐོབ་ཐུབ་ཡས་མེད་པ་འདྲ་ཆགས་འགྲོ་གི་ཡོད་རེད། འཇམ་དཔལ་གྱིས་ཆོས་བཤད་བཤད་པ་ཡིན་ན་གནས་སྐབས་དམྱལ་བ་ལ་འགྲོ་གི་རེད་དེ། མ་འོངས་པ་ན་མགྱོགས་པོ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་དེ་ནི་ཆ་རྐྱེན་ཅིག་ཚང་འགྲོ་གི་ཡོད་རེད། དེ་ཡིན་དུས་འཇམ་དཔལ་དང་ཁྱེད་རང་གཉིས་བར་ལ་སེམས་ཅན་གྱི་དོན་བྱེད་སྟངས་མཁས་མི་མཁས་བསམ་བློ་བཏང་ན་འཇམ་དཔལ་དབྱངས་སེམས་ཅན་གྱི་དོན་བྱེད་སྟངས་མཁས་ས་རེད་གསུངས་པ་རེད། ད་དེ་ཡིན་དུས་ཉན་ཐོས་དང་རང་སངས་གོ་འཕང་ཐོབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དུས་ཚོད་རིང་པོ་འགོར་གྱི་ཡོད་རེད། དེ་རྒྱུ་མཚན་དེ་རེད། བྱས་ཙང་གོང་དུ་སྔ་རྒོལ་ལ་གསུངས་དུས་ཁྱེད་རང་གིས་སེམས་མ་བཅོས་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་བཞག་པ་འདིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། ག་ཚོད་ཡག་ན་ཡང་ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་མདོག་ཁ་པོ་རེད། ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་ན་ཨ་ནི་མི་ཁོམ་པ་བརྒྱད་ལས་སྐྱེས་པ་ལ་ཀྱི་སྡུག་རེད། མི་ཁོམ་པ་བརྒྱད་ལས་སྐྱེས་ན་ཡང་ནམ་ཞིག་མགྱོགས་པོ་ཐར་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད་དེ། ཨ་ནི་ཉན་ཐོས་དང་རང་སངས་རྒྱས་འབྲས་བུ་ཐོབ་ན་ཧ་ལམ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་འདྲ་ཆགས་སོང་བ་རེད། བྱས་ཙང་དེ་འདྲའི་ཐབས་སྡུག་ཡོང་གི་རེད་ཟེར་བའི་སྒྲུབ་བྱེད་ལ་དྲངས་པ་རེད། དེ་བཞིན་དུ། ད་འཇམ་དཔལ་ཐབས་མཁས་པ་ཡིན་ནོ་ཞེས་བྱ་བ་ལ་རྒྱས་པར་གསུངས་སོ། དེ་བཞིན་དུ་ཉན་ཐོས་དང་རང་སངས་རྒྱས་ཐེག་པ་ཆེན་པོའི་ལམ་ལ་གོལ་ས་ཤིན་ཏུ་ཆེ་བ་ཡིན་དུས། ཐེག་པ་ཆེན་པོའི་མདོ་དང་ཐེག་པ་ཆེན་རྒྱུད་དང་ཐེག་པ་ཆེན་པོའི་མདོ་རྒྱུད་ཀྱི་འགྲེལ་པ་བསྟན་བཅོས་རྣམས་ལས། ཨ་ནི་ཉན་ཐོས་དང་རང་སངས་རྒྱས་གོ་འཕང་ཐོབ་ན་སྙམ་པ་ལྟ་བུའི་སེམས་བསྐྱེད་དེ་བྱེད་རུང་གི་མི་འདུག་ཅེས་ཡང་ནས་ཡང་དུ་དགག་པ་མཛད་འདུག་ཟེར་བ་རེད། མདོར་བསྡུས་བཤད་པ་ཡིན་ན་ཁྱོད་རང་གི་ཤོར་ས་བཞི་ཟེར་དེ་དཔེ་མི་སྲིད་སྡུག་ཅག་ཅིག་བརྩི་གི་འདུག་ཟེར། གོལ་ས་གསུམ་དང་ཤོར་ས་བཞི་ཟེར་ཞེ་པོ་ཅིག་སྡུག་ཅག་བརྩི་གི་འདུག་སྟེ། དེ་ལས་ཀྱང་དེ་ནས་སྐྱོན་ཆེ་བ་དེ་ཁྱོད་རང་གི་རྨོངས་པའི་སྒོམ་དེ་རེད་ཟེར། རྨོངས་པའི་སྒོམ་དེ་རེད། ག་རེ་ཟེར་ན་རྨོངས་པའི་སྒོམ་ཡོད་པ་ཡིན་ན་དེ་ནས་ཐ་མ་ཐ་མ་སངས་རྒྱས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་རྩ་ནས་ཐོབ་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མདོར་བསྡུས་བཤད་པ་ན་དེར་ཤོར་ས་བཞི་ཟེར། ཁྱེད་རང་གི་གོལ་ས་བཞི་དང་ཤོར་ས་བཞི་ཟེར་མཁན་དེ་སྡུག་པོ་ཞེ་པོ་ཅིག་བརྩི་གི་འདུག་སྟེ། དེ་ལས་ཀྱང་ཆེ་བ་དེ་ལས་ཀྱང་སྡུག་པ་འདྲ་བོ་དེ་ཁྱོད་རང་གི་རྨོངས་པའི་སྒོམ་དེ་རེད་ཟེར་བ་རེད། རྨོངས་པའི་སྒོམ། རྨོངས་པའི་སྒོམ་དེ་རྩ་བ་དེ་ག་རེ་བྱུང་། རྨོངས་པའི་སྒོམ་ཡོང་ཡ་ཡོང་ས་རྩ་བ་ག་ནས་བྱུང་བ་རེད་ཟེར། འདི་ནས་རེད། རྨོངས་པ་སྒོམ་དུ་ཤོར་བ་སྟེ། དེ་ནས་སྒོམ་སྟངས་མི་ཤེས་པ། ཞི་གནས་སུ་ཤོར་ན་སྟེ། ཨ་ནི་ཞི་གནས་རྐྱང་པའི་སྟེང་དུ་སེམས་བཞག་བཞག་པ་དེ་རེད། ད་ཁོ་གི་སེམས་མ་བཅོས་པར་སེམས་སྟོང་རྐྱང་དུ་ངོ་སྤྲོད་པའམ། སེམས་མ་བཅོས་པར་བཞག་པ་དེ་རྨོངས་པའི་སྒོམ་རེད། རྨོངས་པའི་སྒོམ་ཡོང་མཚན་ག་རེ་ཟེར་ན་སྒོམ་སྟངས་མི་ཤེས་པ། ཨ་ནི་སེམས་ཞི་གནས་རྐྱང་པའི་སྟེང་དུ་བཞག་བཞག་པ་ཡིན་པ་རེད། དེ་འདྲས་བཞག་སོང་ན་དེ་ནི་འབྲས་བུ་སྡུག་པོ་ཞིག་ཡོང་གི་རེད་ཟེར་བ་རེད། སངས་རྒྱས་གོ་འཕང་མི་ཐོབ་པ་ཡིན་དུས་ཨ་ནི་དེ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཐོབ་ཡ་ཡོད་མ་རེད། དཔེར་ན་ད་འདི་རུ་དང་པོ་དེ་རེད། ད་འདི་དེ་ཁོ་རང་གི་གོང་དུ་གོལ་ས་གསུམ་དང་ཤོར་ས་བཞི་དེ་སྡུག་པོ་ཞེ་པོ་ཅིག་དེ་ལས་ཀྱང་ཁྱོད་རང་གི་རྨོངས་པའི་སྒོམ་དེ་ཨ་ནི་སྡུག་རེད་ཟེར་བ་རེད། རྨོངས་པའི་སྒོམ་དེ་ཡོང་རྐྱེན་ག་ནས་ཡོང་བ་རེད་ཟེར་ན། དེ་ནས་དེར་ག་ས་རྨོངས་པའི་སྒོམ་པ་ཤོར་བ་སྟེ་སྒོམ་སྟངས་མི་ཤེས་པ་ལ་བརྟེན་ནས་ཡོང་གི་རེད། དེ་ནས་ཞི་གནས་ཤོར་ན་སྟེ་ཞི་གནས་རྐྱང་པའི་དོན་སེམས་བཞག་པ་དེ་ལ་བརྟེན་ནས་ཡོང་གི་རེད། དེ་འདྲའི་ཐོག་ནས་རྨོངས་པའི་སྒོམ་དེ་སྒོམ་བསྡད་པ་ཡིན་ན། དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་ཐམས་ཅད་རང་ལ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་ཐུན་མོང་དང་ཐུན་མོང་ཡོན་ཏན་ག་འདྲ་ག་འདྲ་རེད་ཟེར་ན། དེ་ནས་ཐབས་མཁས་པ་སྟེ་སྙིང་རྗེ་ལ་སོགས་པ་དང་། ཨ་ནི་ས་བཅུ་དང་ལམ་ལྔ་དང་། འབྲས་བུ་ལོངས་སྐུ་ལ་སོགས་པའི་སྐུ་གསུམ་དང་། མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་ཡེ་ཤེས་ལྔ་དང་། དེ་ཚོ་ཚང་མ་བ་ལ་ཡོང་གི་རེད། ས་ལམ་དང་སྐུ་གསུམ་དང་ཡེ་ཤེས་ལྔ་སོགས། དེ་ནས་ད་ཐབས་མཁས་དང་སྙིང་རྗེ་དང་བྱམས་པ་ལ་སོགས་གོང་དུ་ཕྱིན་ཚར་བ་རེད་བ། དེ་ནས་མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་པ་ལྔ་དང་། གནས་དང་གནས་མ་ཡིན་པའི་མཁྱེན་པ་ལ་སོགས་པ་སྟོབས་བཅུ་དང་། དེ་ནས་སྤངས་པ་ཕུན་ཚོགས་ལ་མི་འཇིགས་པར་དམ་བཅའ་བ་ལ་སོགས་མི་འཇིགས་པ་བཞི་དང་། དོན་སོ་སོ་ཡང་དག་པར་རིག་པ་ལ་སོགས་པའི་སོ་སོ་ཡང་དག་པར་རིག་པ་བཞི་ལ་སོགས་པ་ནས་བཟུང་ནས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་གྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་ཐམས་ཅད་ཨ་ནི་ཐོབ་པའི་གེགས་འདྲ་པོ་དེ་རྨོངས་པའི་སྒོམ་ཁོས་བྱེད་ཀྱི་རེད་ཟེར་བ། བྱས་ཙང་ཁྱེད་རང་གིས་སེམས་མ་བཅོས་པར་བསྒོམ་པ་ལ་མིང་ཕྱག་ཆེན་དུ་བཏགས་པ་དེ་རྨོངས་པའི་སྒོམ་རེད། དེ་ནི་སྒོམ་རེད་ཟེར་བ། དེ་སྒོམ་དེ་རྨོངས་པའི་སྒོམ་དེ་ཡོང་རྐྱེན་འདྲ་པོ་དེ་སྒོམ་སྟངས་མི་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ཞི་གནས་རྐྱང་པའི་སྟེང་དུ་བཞག་པ་ལ་བརྟེན་ནས་ཡོང་གི་ཡོད་རེད། འདི་ཡོང་ནས་དེ་ནི་རྨོངས་པའི་སྒོམ་དེ་སྒོམ་བསྡད་པ་ཡིན་ན་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་ཐམས་ཅད་འབྱུང་བའི་གེགས་བྱེད་འགྲོ་གི་རེད་ཟེར། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན།